གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་མ་མཇལ་ཡུན་རིང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོ་ག་པར་ནས་གཟིགས་ཀྱི་ཡོད་ནས་ས་གནས་དེ་གི་རྣམ་པ་ཚོ་མིང་ཅིག་སྐྱོན་ཐུབ་ན་ཡག་པོ་འདུག། ཨ་ནི་རྣམ་པ་ཚོའི་ས་གནས་ལ་གནམ་གཤིས་གནས་སྟངས་ག་འདྲས་ཡོད་མེད་ཅེས་གསུང་ཐུབ་ན་ཡག་པོ་འདུག། ཨ་ནི་ད་དེ་རིང་བརྗོད་གཞི་འདི། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་དཀའ་ངལ་འདི་མང་རུ་མང་རུ་དང་ཨ་ནི་དཀའ་ངལ་ཚ་རུ་ཚ་རུ་ཨ་ནི་འཁྲུལ་གཞི་མང་པོ་ཡོང་བསྡད་ཡག་གི་གནད་དོན་ཅིག་གི་སྒང་ནས་ཞུ་ཡ་ཡིན། འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་བོད་སྨན་གྱི་ནད་གླེང་བ་རེད་པ། དེའི་ནང་ལོགས་ནས་ཨ་ནི་ཨིན་ཇི་ང་རང་ཚོ་བོད་པའི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཁྲག་ཚབས་དང་རླུང་ཚབས་གཉིས་དབྱེ་བ་ཕྱེ་ཡོད་རེད། ཨིན་ཇི་གི་འདི་ལ་སྤྱིའི་ཆ་ནས་ཨ་ནི་མེ་ནོ་པོ་སི་ལབ་ནས་དབྱེ་བ་ཕྱེ་ཡོད་རེད། འོ་འདིའི་སྐོར་ལ་ཨ་ནི་པི་རི་མེ་ནོ་པོ་སི་དང་ཨ་ནི་མེ་ནོ་པོ་སི་ལབ་ནས་གཉིས་དབྱེ་བ་ཕྱེ་ཡོད་རེད། འོ་འདི་གི་གནས་སྟངས་ཀྱི་སྐོར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཅིག་དམིགས་བསལ་ཨ་ནི་ཁྱེད་རང་ཚོ་གྲོགས་མོ། ཨ་མ་ལགས། ཨ་ནི་ཁྱེད་རང་ཚོ་བུ་མོ་འོ་ཁོང་ཚོ་ལ་ཕར་བརྒྱུད་སྐུལ་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་གནད་དོན་ཕྱི་ལུགས་དང་ཨ་ནི་ཅིག་དེང་དུས་ཕྱི་ལུགས་དང་དེང་དུས་ཀྱི་སྨན་གྱི་ལམ་ལུགས་ནས་རེད། རིག་པ་དང་ཨ་ནི་གནའ་རབས་ཀྱི་སྲོལ་རྒྱུན་གྱི་བོད་སྨན་གྱི་ཨ་ནི་འགྲོ་སྟངས་ཟུང་དུ་འབྲེལ་ནས་ཅིག་སྨན་བཅོས་བྱེད་བསྡད་མཁན་དེ་དཔེ་མི་སྲིད་པའི་དཀོན་པོ་རེད། དེ་འདྲ་སོང་ཙང་གནའ་དེང་ཟུང་འབྲེལ་དགོས་ཡག་དེ་ཧང་སང་ཡག་གི་གལ་ཆེན་པོ་རེད། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་འདི་འདྲའི་གི་སྒང་ནས་ང་རང་ཚོ་མི་མང་པོ་ཞེ་པོ་ཅིག་གི་དཀའ་ངལ་འཕར་མ་མང་པོ་འཕྲད་ཀྱི་ཡོད་རེད། འོ་འདི་སོང་ཙང་དེ་རིང་ངས་དམིགས་བསལ་གྱི་བརྗོད་གཞི་འདི་བུད་མེད་ཀྱི་ནད་གླེང་བ་ཟེར་བ། ཨ་ནི་དམིགས་བསལ་བུ་མོ་ཚོ་གི་ད་མེ་ནོ་པོ་སི་ཟེར་ཡ་དེ་དང་པི་རི་མེ་ནོ་པོ་སི་ལབ་ཡ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་ལྟའི་སྤྱི་ཚོགས་ནང་ལ་ཆགས་ཡོད་རེད། ད་འདི་ལ་ཡིན་ནའི་ཨ་ནི་མང་པོ་གཅིག་གིས་ན་ཚ་འདི་ཧ་མ་གོ་བྱས་ཨ་ནི་སྨན་གང་བྱུང་མང་བྱུང་ཟ་ཡ་དང་ན་མང་པོ་གཅིག་གིས་ན་ཚ་ཁོ་རང་གི་ངོ་བོ་ཧ་མ་གོ་བྱས་ཡང་སྨན་བཅོས་ལོག་པ་བྱེད་ཡ་འོ་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་འཕྲད་བསྡད་ཀྱི་འདུག། འདི་འདྲ་སོང་ཙང་འདིའི་སྐོར་ལ་ངས་ད་ཅིག་དེ་སྔ་ཡིན་ནའི་མང་པོ་ཞེ་པོ་ཅིག་བཤད་ཡོད། ངས་ཡུ་ཊུབ་ནང་ལ་ལས་བླུགས་བཞག་ཡོད། ཨ་ནི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་བྱུང་ཡོང་གི་འདུག། ཨ་ནི་ཡང་ད་མི་གསར་པ་མང་པོ་ཞེ་པོ་ཅིག་ཡོང་བསྡད་དུས་ད་ནི་ཡང་ཁོ་ན་ཚོ་ལ་ཕན་ཐོགས་ཡོང་ཡ་འོ་འདི་སོང་ཙང་ཨ་ནི། རྣམ་པ་ཚོས་འདི་གང་མང་མང་ཅིག་རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་ཚོ་ལ་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཨོམ་ཤེས་རབ་རལ་གྲི་ལགས་ཁམས་བཟང་། འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚང་མ་འདི་ནང་ལོགས་ལ་ཕེབས་མཁན་ཚང་མས། ཨ་ནི་སྒྲོལ་མ་ལགས་འཚམས་འདྲི་ཡོད། རྣམ་ཕུན་ཚོགས་ལགས་འཚམས་འདྲི་ཡོད། རྣམ་ཕུན་ཚོགས་ལགས་སྒྲོལ་མ་ལགས་རྣམ་པ་ཚོ་གི་འདི་རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་ཚོ་ལ་ཕར་གང་ཐུབ་ཐུབ་ཞིག་ད་ཡག་ཤོས་འདི་རྣམ་པ་ཚོ་གི་འདི་བུ་མོ་ཚོ་ལ་ཕར་བརྒྱུད་སྐུལ་གནང་རོགས་གནང་རེད་པ། སི་པེ་ཤ་ལི་ལེ་ཌིས་བ། འོ་ད་ང་རང་ཚོ་གི་བུད་མེད་ཚོ་ལ་ཕར་བརྒྱུད་སྐུལ་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ད་འདི་ང་རང་ཚོ་གི་བུད་མེད་ཀྱི་འཕྲོད་བསྟེན་འདི་ཧང་སང་ཡག་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བུད་མེད་ཀྱི་འཕྲོད་བསྟེན་འདི་ཡག་པོ་བྱུང་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཕྲོད་བསྟེན་ཞེ་དྲག་གི་ཡག་རུ་འགྲོ་གི་རེད། འོ་འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ངས་བརྗོད་གཞི་འདི་དམིགས་བསལ་གྱི་བུ་མོ་རང་གི་ན་ཚའི་སྐོར་ལ་ཡིན། རྣམ་པ་ཚོ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་མཆན་སྐྱོན་དུས་ཙ་ནས་རབ་ལ་བྱུང་པ་ཡིན་ན་བོད་ཡིག་བྲིས་གནང་རོགས་གནང་། ཨ་ནི་བོད་ཡིག་བྲིས་ཤེས་ཀྱི་མེད་པ་ཡིན་ན་ཨིན་ཇི་བྲིས་རོགས་གནང་། ད་སྤྱིར་བཏང་བོད་ཡིག་བྲིས་མི་ཤེས་མཁན་ཡོད་ཀྱི་མ་རེད། དག་ཆ་ཏོག་ཙམ་ཏོག་ཙམ་ནོར་ར་ལ་གང་ཡོད་མ་རེད། དོན་དག་དེ་གོ་ན་འགྲིག་གི་ཡོད་རེད། རེད་པ། གལ་ཆེ་ཤོས་དེ་བོད་ཡིག་བྲིས་ཐུབ་པ་ཅིག་བྱུང་ན་འགྲིག་གི་ཡོད་རེད། རེད་པ། འོ་ཁྱེད་རང་གིས་བོད་ཡིག་ཅིག་བྲིས་པ་ཡིན་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོ་གིས་བྲིས་ཀྱི་རེད། ཨ་ནི་ཁྱེད་རང་གི་ཉེ་འཁོར་གྱི་ཁྱེད་རང་གི་བུ་ཕྲུག་ཚོས་བྲིས་ཀྱི་རེད། འདི་གནད་འགག་ཆེན་པོ་རེད། འོ་འདི་སོང་ཙང་ཨ་ནི་ངས་ནམ་རྒྱུན་དུ་བོད་ཡིག་ལ་དོ་སྣང་བྱེད་བསྡད་ཀྱི་ཡོད། དག་ཆ་ནོར་བ་ལ་ང་ཚོ་གང་ཧང་སང་དགོས་ཡ་ཡོད་མ་རེད་ད། རང་མི་བསམ་བློ་བཏང་མ་ཤེས་མཁན་ཁག་ཅིག་དག་ཆ་ལ་ནོར་བཅོས་བྱས་ནས་ཞེ་པོ་ཅིག་དམའ་འབེབས་བྱེད་བསྡད་ཀྱི་འདུག་འདི་ཤེས་ཀྱི་མེད་པའི་རྟགས་རེད། ཁོ་རང་ཚོ་དངོས་གནས་ཀྱི་གནས་ལུགས་ངོ་མ་དེ་ཤེས་ཀྱི་མེད་པའི་རྟགས་རེད། ཚོར་བ་སྒང་ལ་འགྲོ་གི་ཡོད་རེད། དག་ཆ་མཁས་པ་ཞེ་པོ་ཅིག་ཡིན་ཟེར་བ་ཡིན་ནའི་མཁས་པ་ཡོད་མ་རེད། ནམ་རྒྱུན་བརྡ་སྤྲོད་ཀྱི་གཞུང་ལུགས་ལ་མཁས་པ་ཞེ་པོ་ཅིག་གིས་ཨ་ནི་གསོ་བ་རིག་པའི་ཐ་སྙད་ཅིག་གིས་བྲིས་བཅུག་པ་ཡིན་ན་ཁོ་ཚོས་བྲིས་ཐུབ་ཀྱི་མ་རེད། སོ་སོ་གང་ལ་སྦྱངས་པ་དེ་ལ་མཁས་པ་རེད་མ་གཏོགས་ཐམས་ཅད་མཁྱེན་པ་ཟེར་མཁན་དེ་ཡོང་གི་མ་རེད། འོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་འདྲ་སོང་ཙང་ཨ་ནི་དེ་རིང་གི་བརྗོད་གཞི་འདི་ད་ཅིག་བུད་མེད་རང་གི་ན་ཚའི་སྐོར་ལ་ཡིན། འདི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། བུ་མོ་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་། ཨ་མ་ལགས་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་། རྨོ་མོ་ལགས་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་། ཨ་ནེ་ལགས་ཚོ་ལ་བརྒྱུད་སྐུལ་གནང་རོགས་གནང་། ཁྱེད་རང་གི་སྲུ་མོ་ལ་བརྒྱུད་སྐུལ་གནང་རོགས་གནང་། ཁྱེད་རང་གི་ཨ་ཅག་ལ་བརྒྱུད་སྐུལ་གནང་རོགས་གནང་། ཁྱེད་རང་གི་དགའ་པོ་ལ་བརྒྱུད་སྐུལ་གནང་རོགས་གནང་། འོ་འདི་ཅིག་ཞུ་འདོད་བྱུང་སོང་། རེད་པ། ད་ངས་བརྗོད་གཞི་དངོས་སུ་འགོ་བཙུགས་པ་ཡིན། ད་རེས་མི་20་ལྷག་ཙམ་ཞིག་སླེབས་ཀྱི་འདུག་ཨ་ནི་ད་དེང་སང་དུས་ཚོད་ལ་ཨིན་ཇི་ཡིན་ན། ད་རྡོག་རྡོག་བཤད་པ་ཡིན་ན་མེ་ནོ་པོ་སི་བཤད་ཀྱི་ཡོད་རེད། ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་བཤད་པ་ཡིན་ན་ཨ་ནི། བུད་མེད་ཀྱི་ནད། བུད་མེད་ཀྱི་ནད་ནང་ལོགས་ནས་ཨ་ནི་བུད་མེད་ནད་ལ་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ནས་ཨ་ནི་བུད་མེད་ཀྱི་ནད་ཁྲག་ཚབས་དང་རླུང་ཚབས་ཟེར་ཡ་འདིའི་སྐོར་ལ་བཤད་ཡ་ཡིན་རེད་བ། དེ་འདྲ་སོང་ཙང་ཨིན་ཇི་གི་ཨ་ནི་མེ་ནོ་པོ་སི་ལབ་ཡ་ཅིག་དང་པི་རི་མེ་ནོ་པོ་སི་ཟེར་ཡ་འབྱུང་གི་ཡོད་རེད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ད་པི་རི་མེ་ནོ་པོ་སི་ཟེར་ཡ་འདི་ད་དེང་སང་དུས་ཚོད་ལ་ནི་དཔེ་མི་སྲིད་པའི་མང་པོ་རེད་ཤག་ད་ཕལ་ཆེར་འཛམ་བུ་གླིང་གི་བུད་མེད་50%་ལ་པི་རི་མེ་ནོ་པོ་སི་ཕལ་ཆེར་ཡོད་ས་རེད་འདུག་བལྟས་པ་ཡིན་ན། ད་པི་རི་མེ་ནོ་པོ་སི་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། འདི་ལ་ང་ཚོ་བོད་པས་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཁྲག་ཚབས་ཟེར་གྱི་རེད། པི་རི་མེ་ནོ་པོ་སི་ལབ་པ་ཡིན་ན་ཟླ་མཚན་མ་ཆད་ཀྱི་གོང་ལ། ད་ཁྱེད་རང་གི་གཟུགས་པོའི་ནང་ལ་ཨ་ནི་ཟླ་མཚན་འདི་གི་རྐྱེན་བྱས་ནས་ཨ་ནི་རླུང་འཁྲུགས་པ་དང་གཟུགས་པོའི་ནང་གི་འབྱུང་བ་འཁྲུགས་པ་ལ་བརྟེན་ནས་ཨ་ནི་ཁྱེད་རང་ལ་ཅིག་ནད་རྟགས་ཨ་ནི་ཅིག་ཧོབ་དེ་ག་ལ་དངངས་སྐྲག་སྐྱེ་ཡ། སེམས་སྐྱོ་སྣང་ཡོང་ཡ། གཉིད་མ་ཁུག་ཡ། ཨ་ནི་སེམས་ལ་དཀའ་ངལ་ཐེབས་པའི་ཡོང་བསྡད་ཡ། ཨ་ནི་གཟུགས་པོ་ཧོབ་འཁྱག་བསྡད་མཁན། གཟུགས་པོ་གྲང་མོ་ཆགས་བསྡད་མཁན། ཨ་ནི་ཚ་པོའི་ལུང་པ་སླེབས་དུས་ཙ་ནས་ཚ་རན་ཟིན་མི་འདུག་མཁན། གྲང་མོ་སླེབས་དུས་འཁྱག་ཆོག་འཁྱག་ཡང་འཁྱག་པའི་དཀའ་ངལ་ཤུགས་ཆེན་པོ་ཡོང་མཁན། ཨ་ནི་ལྷག་པར་དུ་ཨ་ནི་ཅིག་གཟུགས་པོ་ལ་ཚ་གྲབས་ཟེར་གྱི་རེད། ཨིན་ཇི་ཡིན་ན། བོད་པས་ཡིན་ན་ཚ་གྲབས་ཟེར་གྱི་རེད། ཨིན་ཇི་ཡིན་ན་ཧོཊ་ཕི་ལེ་ཤི་ལབ། ཧོབ་སྟེ་ཧོབ་སྟེ་མེ་འཁྲིས་ལ་སླེབས་པ་ནང་བཞིན་གྲོད་ཁོག་དང་དེ་ནས་ཚ་པོ་ཆགས་སྟོད་དང་སྒལ་པ་དང་བེར་འོ་ནི་ཡང་ཧོབ་སྟེ་སྔོ་ནག་ཐོན། འོ་འདི་ལ་ནི་པི་རི་མེ་ནོ་པོ་སི། བོད་པ་ཡིན་ན་ནི་ཁྲག་ཚབས། ད་འོ་ན་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་པས་ལབ་ཡིན་ན། ད་འདི་ཨ་ནི་ཁྱེད་རང་གི་ཟླ་མཚན་འདི་ཨ་ནི་དུས་ཐོག་མ་བབས་པའི་རྐྱེན་གྱིས་ཁྱེད་རང་གི་སྨན་ཟས་དྲགས་པ་དང་། ཟླ་མཚན་སླེབས་པའི་སྐབས་ལ་ཁྱེད་རང་གི་ཨ་ནི་ཟུག་བརྒྱབ་པའི་སྐབས་ལ་ཟླ་མཚན་སླེབས་ནས་ཟུག་རྒྱག་མཁན། དེང་སང་དུས་ཚོད་ནང་ལ་བུ་མོ་མང་པོ་ཅིག་ལ་ཟླ་མཚན་སླེབས་པའི་སྐབས་ལ་ཟུག་རྒྱག་གི་འདུག་འོ་འདི་འདྲའི་གི་སྐབས་ལ་ཟུག་བརྒྱབ་པའི་སྐབས་ལ་ཡང་ཁྱེད་རང་གི་ཟུག་འཇགས་སྨན་དེ་འདྲའི་ཟས་དྲགས་པ། ད་ག་ནང་བཞིན་གྱི་ཁྱེད་རང་གི་ནམ་རྒྱུན་དུ་ཟླ་མཚན་དེ་ཚུལ་བཞིན་དུ་མར་མ་བབས་པའི་སྐབས་ལ་ཡང་ཁྱེད་རང་གིས་འདི་སྣང་མེད་བཏང་དྲགས་པ། ཡང་ཟླ་མཚན་ཚུལ་བཞིན་དུ་མ་བབས་པའི་སྐབས་ལ་གནས་སྐབས་གནས་སྐབས་ཀྱི་དཀའ་ངལ་སེལ་ཡག་ཆེད་དུ་ཁྱེད་རང་གིས་ཨ་ནི་ཅིག་ཕྱི་ལུགས་ཀྱི་སྨན་དེ་འདྲའི་མར་ཟླ་མཚན་པུ་ཤི་བྱེད་ཡག་ལ་ཟླ་མཚན་ཕབ་ཡག་གི་སྨན་ཟས་པ། འོ་འདི་འདྲའི་ཨ་ནི་ཁྱེད་རང་གི་ནམ་རྒྱུན་དུ་འཚོ་བའི་ཨ་ནི་ནང་ལོགས་ལ་ཨ་ནི་ཅིག་གཟུགས་པོའི་ནང་ལོགས་རླུང་ཁམས་འདི་འཁྲུགས་པ། ཨ་ནི་ད་ག་ནང་བཞིན་སི་པན་ཟ་ཡག་མང་དྲགས་པ། འོ་འདི་འདྲའི་གི་གནད་དོན་གྱི་རྐྱེན་པས་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ཡིན་ན་ཐོར་སེའི་རླུང་ཟེར་གྱི། ཐོར་སེའི་རླུང་། ཐོར་སེའི་རླུང་ཟེར་ཡ་དེ་ག་པར་གནས་ཀྱི་ཡོད་རེད་ཟེར་ན་གསང་བ་ལ་གནས་ཀྱི་ཡོད་རེད། ཕོ་མོ་གཉིས་ཀྱི་གསང་བ་ལ་སླེབས་ནས་གནས་ནས་ཨ་ནི་ཅིག་ཆབ་ཆེན་བབས་ཡ། ཨ་ནི་དྲི་མ་བབས་ཡ། ཨ་ནི་བཤང་བ་འབྱིན་འཛུམ་གྱི་ནུས་པ་སྟོན་ཡ་ལ་སོགས་པ་གི་ལས་ཀ་མར་ཐུར་གྱི་ལས་ཀ་ཚང་མ་ཐོར་སེའི་རླུང་གིས་བྱེད་ཀྱི་ཡོད་རེད། འོ་འདི་གི་ཐོར་སེའི་རླུང་འདི་གི་ནུས་པ་མར་བབས་ཡག་གི་ནུས་པ་འདི་ཨ་ནི་འཁྲུགས་པའི་ཉེར་ལེན་ལ་བརྟེན་ནས་འདི་གི་ནུས་པ་མར་བབས་ཡག་གི་ལས་ཀ་འདི་མར་མ་བྱས་པ་བྱས་འདི་ཡང་ཨིན་ཇི་སྐད་བརྒྱབ་པ་ཡིན་ན་རི་ཝར་སི་ཟེར་གྱི་རེད། ལོག་དེ་ལྟག་ལོག་བརྒྱབ་ནས་ཡང་རྒྱབ་ལ་ཡོང་ནས་འདི་གི་མེ་དྲོད་ཀྱི་མཁྲིས་པ། མེ་དྲོད་ཀྱི་མཁྲིས་པ་དང་མེ་མཉམ་གྱི་མཁྲིས་པ་ལ་མེ་མཉམ་གྱི་རླུང་ལ་གནོད་སྐྱོན་སྤྲད། མེ་མཉམ་གྱི་རླུང་འདི་དང་མེ་དྲོད་ཀྱི་མཁྲིས་པ་འདི་ལ་རླུང་ཡང་རྒྱབ་ཡོང་དུས་ད་ནི་འདི་གི་གཟུགས་པོ་ལ་ཧོཊ་ཕི་ལེ་ཤི་འདི་ཡོང་གི་ཡོད་རེད། ཧོཊ་ཕི་ལེ་ཤི་འདི་ཡི་རྐྱེན་བྱས་ནས་ཁྱབ་བྱེད་རླུང་ལ་དཀའ་ངལ་སྤྲད། ཁྱབ་བྱེད་རླུང་འདི་སྙིང་ལ་གནས་ཀྱི་ཡོད་རེད། འདི་འདྲའི་གི་རྐྱེན་བྱས་ནས་སེམས་ལ་ལམ་སང་ཅིག་སྐྱོ་སྣང་ཡོང་ཡག་དང་གནད་དོན་འདི་འདྲའི་སྐབས་ལ་ཅིག་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་ཨི་མོ་ཤོན་ལམ་སང་ཆགས་ངུ་ཆོག་ཆོག་དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་འོ་འདི་འདྲའི་གི་རིགས་ཡོང་ཡག་དེ་འདྲ་བའི་ཁྱབ་བྱེད་ཀྱི་རླུང་འདི་གི་རྐྱེན་བྱས་ནས་དྲོད་ཁམས་འདི་ཡར་འཕེལ་ནས་སྲོག་འཛིན་རླུང་གི་ཀླད་པར་གནས་པའི་སྲོག་འཛིན་རླུང་ལ་དཀའ་ངལ་འཕྲད་ཡོང་དུས་ད་ནི་དྲན་པ་ཉམས་ཡག་སྐྲ་ཉང་སེ་བུད་ཡག་ལ་སོགས་པ་གི་དཀའ་ངལ་འདིའི་རིགས་ཚང་མ། འོ་ད་ཁྱེད་རང་གི་སྐྱེས་པ་གི་སྐབས་ལ་ཟུག་བརྒྱབ་པའི་སྐབས་ལ་སྨན་གང་བྱུང་མང་བྱུང་ཟུག་བཅག་ཟས་པ། དེ་ནས་ཅིག་ཟླ་མཚན་དུས་ཐོག་མ་བབས་པའི་སྐབས་ལ་ཟླ་མཚན་ཕབ་ཡག་གི་སྨན་ཤུགས་ཆེན་པོ་ཟས་པ། ཡང་ད་ག་ནང་བཞིན་གྱི་ལུས་འབྲེལ་བྱེད་པའི་སྐབས་ལ་སྤུ་གུ་མ་འཁོར་ཡག་ལ་སྔོན་འགོག་བྱེད་ཡག་གི་སྨན་དེ་འདྲའི་ཟ་གི་འདུག་དེང་སང་མང་པོ་ཞེ་པོ་ཅིག་ཟ་གི་འདུག་འོ་དེ་འདྲའི་ཟ་དྲགས་པ། འོ་འདི་འདྲའི་གི་རྐྱེན་བྱས་ནས་ཨིན་ཇི་ཡིན་ན་ཁོང་ཚོ་གི་ཧོར་མོན་ཨིམ་བེ་ལེན་སི་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་གཙོ་བོ་ཐོར་སེའི་རླུང་གི་འབྱུང་བ་འཁྲུགས་པའི་དབང་གིས་ཡོང་གི་ཡོད་རེད། འདི་འདྲ་སོང་ཙང་འདི་གི་ནད་རྟགས་འདི་ད་ལྟ་གོང་ལ་བཤད་བཞག་པ་འདི་དག་ཡོང་གི་རེད། འདི་གི་ནད་རྟགས་འདི་ལ་ད་བོད་སྨན་ཧང་སང་ཡང་ཕན་པོ་ཡོད་རེད། རེད་བ། འོ་ཕྱི་རྒྱལ་གྱི་སྨན་པ་མང་པོ་ཅིག་གིས་དེ་ཚོ་ལ་ཌི་པི་རེ་ཤན་རེད་ཟེར་གྱི་རེད། ཨེང་ཛའི་ཊི་རེད་ཟེར་གྱི་རེད། ཡང་ཁྱེད་རང་ལ་ཀེལ་ཤིམ་སྐྱོ་དྲགས་ཤག་ཟེར་གྱི་རེད། ད་ཅིག་བི་ཊ་མིན་ཌི་སྐྱོ་པོ་འདུག་ཟེར་གྱི་རེད། སྣ་མིན་སྣ་ཚོགས་བཤད་ཡོང་གི་རེད། དེ་ཚོ་རྩ་བ་རང་ནས་མ་རེད། ཁྱེད་རང་གི་གཙོ་བོ་གི་ཨ་ནི་ཟླ་མཚན་འདི་དང་འབྲེལ་བ་ཡོད་པའི་ཡུ་ཊི་ར་སི་དང་ཨོ་ཝ་རི། ང་ཚོ་ཡིན་ན་ཨ་ནི་ཅིག་སྣོད་ཀྱི་བུ་སྣོད་དང་བསམ་མཚེའུ་དང་འབྲེལ་བ་ཡོད་པའི་འབྱུང་བའི་ནུས་པ་འདི་འཁྲུགས་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་འདི་གཅིག་ཤེས་དགོས་ཡོད། འདི་ལ་ཨ་ནི་ཟླ་མཚན་མ་ཆད་པའི་གོང་ལ་དེང་སང་ཡིན་ན་བུ་མོ་ལོ་ཕལ་ཆེར་20་30་ཡོད་མཁན་ཚོ་ལ་ཡོང་གི་ཡོད། སྔས་མ་ཡིན་ན་འདི་འདྲའི་དཔེ་མི་སྲིད་པའི་དཀོན་པོ་རེད། འོ་དེང་སང་བུ་མོ་ལོ་20་30་ཡོད་མཁན་དེ་ཚོ་ལ་ཨ་ནི་པི་རི་མེ་ནོ་པོ་སི་གི་ནད་རྟགས་འདི་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་བུ་མོ་ཚོ་གིས་འདི་མ་ཡོང་ཡག་གི་ཆེད་དུ་རབ་བྱུང་རབ་ལ་བྱུང་པ་ཡིན་ན། ཁྱེད་རང་ཚོ་ལ་ནད་རྟགས་ག་རེ་ཡོད་པ་ཡིན་ནའི། ཁྱེད་རང་ལ་ཟླ་མཚན་མ་བབས་པའི་དཀའ་ངལ་ཡོད་པ་ཡིན་ན། འདི་ལ་བབས་པ་ཡུ་ཊི་ར་སི་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཟླ་མཚན་སླེབས་པའི་སྐབས་ལ་ཟུག་ཤུགས་ཆེན་པོ་རྒྱག་དགོས་ཡོད་ན་ཡང་ད་ག་ནང་བཞིན་གྱི་ཡུ་ཊི་ར་སི་ལ་གོང་ནང་བཞིན་སི་ཊི་སི་ཀེན་བྱས་ནས་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། འོ་ན་ཟླ་མཚན་གྱི་ཟླ་བ་གཅིག་ལ་ཟླ་མཚན་གཉིས་གསུམ་སླེབས་ཀྱི་ཡོད་ན། དེ་ལ་བབས་པའི་བརྟག་དཔྱད་བྱ། དེའི་སྐབས་ལ་བརྟག་དཔྱད་བྱས་ནས་ཁྱེད་རང་ལ་ན་ཚ་ཐོན་གྱི་མི་འདུག་ན། ཨེ་ད་དེ་བོད་སྨན་སྟོན་ཡག་ལས་ལྷག་ག་ཞིག་རྩ་བ་རང་ནས་ཡོད་མ་རེད། ཁོང་ཚོས་ན་ཚ་མི་འདུག་ལབ་པ་ཡིན་ན་ཁོང་ཚོ་གིས་སྨན་ཟ་ཡག་ཡོད་མ་རེད། ན་ཚ་མེད་པ་ལ་སྨན་སྤྲད་པ་ཡིན་ནའི་ནོར་རེད། སྨན་ཟས་པ་ཡིན་ནའི་ནོར་རེད། ད་འདི་ག་རེ་ཆགས་ཀྱི་ཡོད་རེད། ཁྱེད་རང་གི་ཡ་གི་གི་ཡུ་ཊི་ར་སི་དང་ཨོ་ཝ་རི། སྣོད་ཀྱི་བུ་སྣོད་དང་བསམ་མཚེའུ་གི་རླུང་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་འདྲ་སོང་ཙང་འདི་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གིས་བོད་སྨན་བསྟེན་པ་ཡིན་ན་ཧང་སང་ཡག་པོ་ཕན་གྱི་རེད། འོ་འདི་གཅིག་རེད། དེ་ནས་ད་ལྟ་མེ་ནོ་པོ་སི། ད་འདི་ལ་གོང་འདི་ལ་པི་རི་མེ་ནོ་པོ་སི་དང་བོད་པས་ཁྲག་ཚབ་ཟེར་གྱི་རེད། ད་མེ་ནོ་པོ་སི་ལབ་ཡ་འདི་ལ་ཨ་ནི་ང་རང་ཚོ་གི་རླུང་ཚབ་ཟེར་གྱི་རེད། ད་འོ་ན་མེ་ནོ་པོ་སི་ཟེར་ཡ་དེ་ག་རེ། ཟླ་མཚན་ཆད་ཚར་ནས་ཨ་ནི་བུ་མོ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བུ་མོ་ཚོ་དཔེར་ན་ལོ་50་ལ་ཟླ་མཚན་ཆད་པ་ཡིན་ན། ད་ལོ་50་ལ་ཟླ་མཚན་ཆད་པའི་ལོ་དེ་རང་ལ་ཡོང་དཀའ་ངལ་འཕྲད་སྲིད་ཀྱི་རེད། ཡིན་ལོ་59་ལ་ལོ་55་ལ་ཡོང་སྲིད་ཀྱི་རེད། ལོ་60་ལ་ཡོང་སྲིད་ཀྱི་རེད། ལོ་70་ལ་ཡོང་སྲིད་ཀྱི་རེད། ད་འདི་ཨ་ནི་ངེས་པ་ཡོད་མ་རེད། ཁྱེད་རང་ལ་ཡང་མི་ཚེ་ཁོ་རང་ལ་དཀའ་ངལ་འཕྲད་སྲིད་པ་རེད། ཡང་མིན་ན་ཁྱེད་རང་ལ་མི་ཚེ་ཁོ་རང་དཀའ་ངལ་འཕྲད་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ཁ་ཅིག་ང་ལ་སྔས་མ་སླེབས་སོང་། ད་སླེབས་ཀྱི་མ་རེད་ཟེར་གྱི་འདུག་འདི་ཁྱབ་པ་ཡོད་མ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ཟླ་མཚན་ཆད་ཚར་མཁན་ཚོ་ལ་ནད་རྟགས་ག་རེ་ཡོང་གི་རེད། གོང་དེ་དང་འདྲ་པོ་ཡོད་རེད། ནད་རྟགས་མང་ཆེ་ཅིག་ག་རེ་ཡོད་རེད། གཟུགས་པོ་ལ་ཧོབ་སྟེ་ཚ་པོ་ཆགས། གཟུགས་པོ་ཧོབ་སྟེ་ཚ་པོ་ཆགས། ཨ་ནི་སྔོ་ནག་དོན་ཁ་ཤས་ཅིག་ཚ་བ་ཕབ་པ་ནང་བཞིན་བྱེད་ཀྱི་འདུག་ཟེར་བ། ད་ག་རང་རེད། འདི་ལ་ཚ་གྲབས་ཟེར་གྱི་རེད། ཨིན་ཇི་ཡིན་ན་ཧོཊ་ཕི་ལེ་ཤི་ལབ་ཀྱི་རེད། གཟུགས་པོ་ཧོབ་སྟེ་ཚ་པོ་ཆགས། ཨ་ནི་སྔོ་ནག་དོན། ཨ་ནི་སེམས་དེ་ཚོའི་སྟོང་ལྷང་ལྷང་། ཨ་ནི་གཟུགས་པོ་ལ་ཤུགས་མེད་མགྱོགས། ཨ་ནི་ཅིག་གནམ་གཤིས་ཚ་པོ་ཡོད་དུས་ལམ་སང་ཅིག་ཚ་བ་ཚིག་ཆོག་ཆོག་གནམ་གཤིས་གྲང་མོ་ཡོད་དུས་ལམ་སང་འཁྱག་ཆོག་ཆོག་ཚ་རེངས་དང་གྲང་རེངས་ཁྱོན་ནས་མེད་མཁན། ཨ་ནི་ལས་ཀ་བྱས་སོང་ན་དཀའ་ལས་ཁག་ཆོག་ཆོག་ཨ་ནི་ཅིག་སྐྲ་དེ་ཚོ་ཡང་སེ་མང་པོ་བུད་བསྡད་མཁན། འོ་ཅིག་གཟུགས་པོ་ལ་ཨ་ནི་ཅིག་རུས་ཟུག་བརྒྱབ་བསྡད་མཁན། ད་ཅིག་ནམ་རྒྱུན་དུ་མི་ན་མཁན། སྐེད་པ་དེ་ཚོ་ན་མཁན། ཚིགས་དེ་ཚོ་ན་མཁན། འོ་ད་ཅིག་དེ་འདྲའི་གི་ནད་རྟགས་མང་པོ་ཞིག་འབྱུང་གི་རེད། ཨ་ནི་གཉིད་དུས་ཐོག་ལ་མ་ཁུག་མཁན། འོ་དེ་འདྲའི་གི་དཀའ་ངལ་ཡོང་གི་རེད། འདི་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། མེ་ནོ་པོ་སི། འདི་ལ་ང་ཚོ་ཡིན་ན་རླུང་ཚབ་ཟེར་གྱི་རེད། ད་འདི་གཙོ་བོ་རླུང་དང་ཤུགས་ཆེ་འབྲེལ་བ་རེད། ད་འདི་མང་འདི་སླེབས་པའི་སྐབས་འདི་ལ་རླུང་འདི་ཤུགས་ཆེ་ཡོད་དུས་ད་ནི་གཉིད་མ་ཁུག་མཁན་དེ་མང་ང་ཡོང་གི་རེད། ཨ་ནི་ཚ་པོ་ཆགས་མཁན་དེ་མང་པོ་ཡོང་གི་རེད། སེམས་ལ་བརྟན་པོ་མེད་པ། སེམས་དྲན་པ་ཡང་སེ་བརྗེད་བསྡད་མཁན་དེ་མང་ང་ཡོང་གི་རེད། འོ་ད་འདི་ལ་ཡང་ཨ་ནི་བོད་སྨན་ཟས་པ་ཡིན་ན་ཧང་སང་ཡག་པོ་ཕན་གྱི་རེད། ངས་ད་ལྟ་རྒྱ་གར་དང་དེ་འདྲའི་མང་པོ་ཅིག་ལ་ང་རྩ་ལ་ཡོང་མཁན་མང་པོ་ཅིག་ལ་ཁོང་ཚོ་ལ་སྨན་དེ་འདྲ་བཏང་ཡོང་དུས་ཁོང་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཧང་སང་ཡག་པོ་ཕན་གྱི་འདུག་ཟེར་གྱི་འདུག་འོ་འདི་འདྲ་སོང་ཙང་ད་ང་ཚོ་གི་བོད་པ་ཚོ་གི་ག་རེ་བྱེད་ཀྱི་འདུག་ལམ་སང་ཁོ་གི་ཟུག་འཇགས་སྨན་སིམ་ཊམ་སིས་ཊམ་ཟེར་གྱི་འདུག་སིམ་ཊམ་ཟུག་འཇགས་སྨན་རང་གི་བེད་སྤྱོད་བྱས་ནས་ཁྱེད་རང་གི་དཀའ་ངལ་སེལ་ཐུབ་ཡག་ཡོད་མ་རེད། དཀའ་ངལ་དེ་མང་རུ་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་ན་ཚ་དེ་གི་རྒྱུ་ངོ་མ་དེ་ག་རེ་རེད་འདུག་ཁྱེད་རང་གི་ཡུ་ཊི་ར་སི་དང་ཨོ་ཝ་རི་ཟེར་གྱི་རེད་པ། བསམ་མཚེའུ་དང་བུ་སྣོད་ལ་དཀའ་ངལ་ག་རེ་འདུག་དང་པོ་འདི་བྱས། སི་ཊི་སི་ཀེན་བརྒྱབ་ནས་བརྟག་དཔྱད་བྱས། འདི་ལ་དཀའ་ངལ་མི་འདུག་ན་ཨ་ནི་བོད་སྨན་ཟ་བར་ད། འདི་ད་ལྟ་མེ་ནོ་པོ་སི་གི་དཀའ་ངལ་དེ་ཚོའི་རིགས་ལ་མང་ཆེ་ཆེ་ལ་ཡུ་ཊི་ར་སི་དང་ཨོ་ཝ་རི་ལ་དཀའ་ངལ་ཡོད་མ་རེད། རེད། ད་རེ་ཟུང་ལ་ཕའི་བྲོ་ཡོང་སྲིད་ཀྱི་རེད། སིསྟ་ཡོང་སྲིད་ཀྱི་རེད། འདི་མ་གཏོགས་དཀའ་ངལ་ཐོན་གྱི་མ་རེད། དེ་འདྲ་སོང་ཙང་འདིའི་རིགས་དེ་ཚོ་ལ་ཁྱེད་རང་ཚོ་བོད་སྨན་ཟས་པ་ཡིན་ན་ཧང་སང་ཡག་པོ་ཕན་གྱི་འདུག་རེད་པ། འོ་འདི་གཅིག་རེད། འདིའི་རིགས་འདི་གི་ལྟོ་ཆས་འཛེམ་དགོས་ཡ་དེ་ག་རེ་འཛེམ་དགོས་ཟེར་ན། ཞོགས་ཀས་དང་དགོང་དག་ཁ་ལག་རྗེན་པ་རིགས་ཚོད་ལ་མ་ཚོད་དང་གྲང་ཚན་དང་ཤིང་ཏོག་ལྷག་པར་དུ་མར་ཤིང་ཏོག་དེ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཨིན་ཇི་མ་ཟེར་གྱི་འདུག་མར་ཤིང་ཏོག་དེ་རྩ་བ་རང་ནས་ཟ། དེ་ཚོ་ཁྱེད་རང་ཚོ་ཉིན་གུང་ཟ། ཨ་ནི་སི་པན་མང་པོ་ཟ་རྒྱུ་ཡོད་མ་རེད། སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཀོ་ཧྥི་མང་པོ་བཏུང་རྒྱུ་ཡོད་མ་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད། ག་རེ་ཟེར་ན། ཁ་ལག་འཇུ་དཀའ་བ་དེ་གིས་གཟུགས་པོའི་ནང་གི་དྲོད་ཁམས་ཀྱི་ནུས་པ་ཉམས་འགྲོ་གི་རེད། དྲོད་ཁམས་ཀྱི་ནུས་པ་ཉམས་འགྲོ་ན་རླུང་ལ་གནོད་འགྲོ་གི་རེད། ཨ་ནི་བད་ཀན་འཕེལ་གྱི་རེད། བད་ཀན་འཕེལ་ན་རླུང་འཕེལ་འགྲོ་གི་རེད། དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐྱུར་མོ་དང་ཨ་ནི་སི་པན་དེ་ཚོ་མང་པོ་ཟོས་ན་ཡང་དྲོད་ཁམས་དེ་འཕེལ་འགྲོ་གི་རེད། དྲོད་ཁམས་དེ་འཕེལ་ཡོང་དུས་ད་ནི་རླུང་འདི་ལ་བད་ཀན་གྱི་ནུས་པ་དེ་བསིལ་བའི་ནུས་པ་དེ་མར་ཉམས་འགྲོ་གི་རེད། བསིལ་བའི་ནུས་པ་ཉམས་འགྲོ་དུས་ཡང་བསྐྱར་རླུང་ལ་གནོད་སྐྱེལ་འགྲོ་གི་རེད། དེ་ནི་ཚོ་སོང་ཙང་ ན་ཚ་བུ་མོ་གི་མེ་ནོ་པོ་སི་གི་དཀའ་ངལ་འདི་རླུང་དང་འབྲེལ་བ་ཤུགས་ཆེ་ཤོས་ཡོད་རེད། ད་རླུང་ཟེར་དུས་ད་ནས་ནམ་རྒྱུན་དུ་ང་རང་ཚོ་མང་པོ་ཅིག་གིས་ཡང་ཅིག་སེམས་ཀྱི་ང་ཚོ་ནམ་རྒྱུན་གྱི་སེམས་ཀྱི་སེམས་ཚོར་དང་འབྲེལ་བའི་རླུང་འདི་ལ་འབྲེལ་བ་བཤད་ཀྱི་འདུག་ད་ལྟ་འདི་སེམས་ཚོར་དང་འབྲེལ་བ་ཡོད་པའི་རླུང་འདི་50%་འབྲེལ་བ་ཡོད་རེད། 50%་སྤྱི་ཡོངས་ཀྱི་རླུང་ཟོག་པོའི་ནང་ལོགས་ལ་ཨ་ནི་ཁྱབ་བྱེད་རླུང་དང་འབྲེལ་བའི་ཨ་ནི་སེམས་ཚོར་དང་མེད་པའི་ཨ་ནི་བརྐྱང་བསྐུམ་བྱ་བ་བྱེད་ཡག་གི་ལས་དང་འབྲེལ་བ་ཡོད་པའི་ཨ་ནི་ཨེག་ཊི་བི་ཊི་ཟེར་གྱི་རེད་པ། འོ་དེ་ཚོ་དང་འབྲེལ་བ་ཡོད་པའི་རླུང་ཅིག་རེད། འདི་ལ་ཟོག་པོ་ལ་ལམ་སང་ཐང་ཆད་ཡག་ཟོག་པོ་ལ་ཤུགས་མེད་ཡག་ཟོག་པོ་ལ་ཅིག་ཕྱི་ལོགས་ཀྱི་ནད་འབུ་ཡིན་ནའི་རེད། ཕྱི་ལོགས་ཀྱི་རྐྱེན་ཅིག་ནི་རེད། འདི་ལ་ཕར་གདོང་ལེན་བྱེད་ཡག་གི་ནུས་པ་འདི་ཉམས་འགྲོ་གི་རེད། འོ་འདི་ཚོ་དང་འབྲེལ་བ་ཡོད་རེད། འདི་འདྲ་སོང་ཙང་ནི་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། རེད་པ། ད་དེ་ཚོའི་རིགས་ལ་ཁྱེད་རང་ཚོ་མང་པོ་ཅིག་ཕྱི་རྒྱལ་གྱི་སྨན་ཤུགས་ཆེན་པོ་འདི་འདྲའི་ཟ་བྱས་ནས་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་རྩ་བ་རང་ནས་བྱེད་མི། དེ་ཚོ་མང་པོ་ཟས་སོང་ན་ཁྱེད་རང་རྗེས་ལ་དྲན་པ་སྐྱོ་པོ་ཆགས་ཀྱི་རེད། མིག་སྐྱོ་པོ་ཆགས་ཀྱི་རེད། ཨ་ནི་མ་འོངས་པ་ལོ་ཡར་ཙམ་སླེབས་དུས་གཅིན་པ་སྟངས་འཛིན་བྱེད་ཡ་ལ་དཔེ་མི་སྲིད་པའི་དཀའ་ལས་འཕྲད་ཀྱི་རེད། འོ་དེ་ཚོ་ཚང་མ་དངོས་སུ་ད་ངས་དངོས་སུ་ཉམས་མྱོང་སྒང་ནས་བཤད་བསྡད་ཀྱི་ཡོད། ད་བོད་སྨན་ཟས་པ་ཡིན་ན་ཟླ་བ་གསུམ་བཞི་ཅིག་ཁྱེད་རང་ཚོ་ཟ་དང་ན་ཚ་དེ་ཚོའི་རིགས་སིང་དྲག་གནང་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ལ་ཟུར་ཕོག་ཡོད་མ་རེད། ཨ་ནི་དེ་གི་བོད་སྨན་དེ་འདྲའི་ཁྱེད་རང་ལ་མེ་ནོ་པོ་སི་གི་དཀའ་ངལ་གྱི་མེ་ནོ་པོ་སི་དང་པི་རི་མེ་ནོ་པོ་སི་གི་དཀའ་ངལ་ག་འདྲའི་ཅིག་སྒང་ལ་བོད་སྨན་ཟས་པ་ཡིན་ན་འདི་གིས་ཁྱེད་རང་ལ་ག་རེ་ཕན་ཐོགས་ཡོང་གི་རེད། ཁྱེད་རང་གི་ཕོ་བ་ཡག་རུ་འགྲོ་གི་རེད། ཁྱེད་རང་གི་གཟུགས་པོའི་ནང་གི་ཨི་མུན་སིས་ཊམ་ཡག་རུ་འགྲོ་གི་རེད། ཨ་ལས་ཟུར་ཕོག་ཟས་དེ་ཕ་རི་སྤང་རྒྱལ་རེད། ཨི་མུན་སིས་ཊམ་ཡག་རུ་འགྲོ་གི་རེད། ཁྱེད་རང་གི་དྲན་པ་བརྟན་རུ་འགྲོ་གི་རེད། ཨ་ནི་ཁྱེད་རང་གི་ད་ཅིག་དངོས་སུ་གི་ཧོཊ་ཕི་ལེཤ་དང་གཉིད་མ་ཁུག་ཡ་དེ་ཚོ་ད་རང་བཞིན་གྱི་དྲག་ཡ་ཡིན་བྱས། ཞོར་ལ་ཨ་ནི་གཟུགས་པོ་ཤུགས་ཆེ་རུ་འགྲོ་གི་རེད། ཕོ་བ་ལ་ཕན་གྱི་རེད། རྒྱུ་མ་ལ་ཕན་གྱི་རེད། ཨ་ནི་ཡུ་ཊི་ར་སི་དང་ཨོ་ཝ་རི་མཁལ་མ་འོ་དེ་ཚོ་ཚང་མ་ལ་ཕན་ཡོང་གི་རེད། འདི་ཡོད་རེད། ད་ཕྱི་ལུགས་ཀྱི་སྨན་བྱས་པ་ན་ཁྱེད་རང་ལ་ནད་རྟགས་འདི་ད་ཉུང་འགྲོ་སྲིད་ཀྱི་རེད། ཡིན་ནའི་འདི་གི་ཟུར་ཕོག་ལ་མ་འོངས་པ་ལ་ཁྱེད་རང་དྲན་པ་སྐྱོ་རུ་འགྲོ་གི་རེད། སྐྲ་ཕྱི་ཡག་མང་རུ་འགྲོ་གི་རེད། གཟུགས་པོ་རྒྱགས་པ་ཆགས་ཀྱི་རེད། མིག་གི་ནུས་པ་ཉམས་ཀྱི་རེད། མཁལ་མའི་དྲོད་ནུས་པ་ཉམས་ཀྱི་རེད། ལྷག་པར་དུ་ལྒང་པ་གི་ནུས་པ་ཉམས་ནས་གཅིན་པ་ལོ་ཡར་ཙམ་སླེབས་དུས་གཅིན་པ་ཡང་སེ་ཡང་སེ་བྲོ་མཁན་འདི་ཆགས་ཀྱི་རེད། འོ་འདི་ཆགས་ཡིན་པ་ཐེ་ཚོམ་ཡོད་མ་རེད། ཨ་ནི་འདི་གི་རྐྱེན་བྱས་ནས་ཁྱེད་རང་ལ་གྲུམ་བུ་ཡང་ཡོང་སྲིད་པ་རེད། འོ་འདི་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་པར། ད་དེ་རིང་གི་བརྗོད་གཞི་འདི་བུད་མེད་ཀྱི་ནད་གླེང་བ། དེ་ཡང་ནི་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་སྒང་ལ་ངས་གླེང་གི་ཡོད་བཤད་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། ཨ་ནི་འདི་སྒང་ལ་བུ་མོ་གི་ན་ཚ་དང་འབྲེལ་བའི་དེ་རིང་དྲི་བ་འདི་ལ་བུད་མེད་རང་གི་ན་ཚ་དང་འབྲེལ་བའི་དྲི་བ་དྲིས་ཐུབ་པ་ཡིན་ན་ཨ་ནི་བུད་མེད་ཉན་མཁན་ཚོ་གི་ཕན་ཐོགས་ཆེ་ཡོང་གི་རེད། འོ་འདི་གཅིག་རེད། ཨ་ནི་དྲི་བ་དྲིས་དུས་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་བྱུང་ན་བོད་ཡིག་བྲིས་ཤོག་བོད་ཡིག་བྲིས་མ་ཐུབ་ན་ཨིན་ཇི་བྲིས་ན་འགྲིག་གི་རེད། ཨ་ནི་རྣམ་པ་ཚོ་གི་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་ནས་མ་ད་མི་40་ལྷག་ཙམ་སླེབས་འདུག་ཚེ་རིང་སྒྲོན་འཛིན་ལགས་འཚམས་འདྲི་ཡོད། དྲི་བ་གནང་ཤོག་རྣམ་པ་ཚོ་དྲི་བ་གནང་ཤོག་ཨ། ཀ་རུ་ན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ནོར་འཛིན་ལགས་བཀྲ་ཤིས་བདེ་ལེགས། མ་ལ་འཚམས་འདྲི་ཡོད། ཚེ་རིང་ལྷ་མོ་ལགས་འཚམས་འདྲི་ཡོད། ཆོས་ཉིད་དབང་མོ་ལགས་འཚམས་འདྲི་ཡོད། གསལ་སྒྲོན་སྒྲོལ་མ་ལགས་འཚམས་འདྲི་ཡོད། སོང་ད་རྣམ་པ་ཚོ་ཚང་མ་བུད་མེད་འདྲ་བོ་ཞིག་རེད་ཤག་ཨ་ནི་རྣམ་པ་ཚོ་གི་བུ་མོ་རྐྱང་རྐྱང་ཅིག་རེད་འདུག་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། བཀྲ་ཤིས་ལགས་འཚམས་འདྲི་ཡོད། ཆོས་སྒྲོན། སྐལ་བཟང་སྒྲོལ་མ་ལགས། མེ་ཏོག་ལགས། ཡེ་ཤེས་བསྟན་འཛིན་ནོར་བུ་ལགས་འཚམས་འདྲི་ཡོད། ཟླ་བ་སྒྲོལ་མ་ལགས་འཚམས་འདྲི་ཡོད། ལྷག་པ་བཟང་མོ་ལགས་འཚམས་འདྲི་ཡོད། ཨེ་མ་ཧོ་ལགས་འཚམས་འདྲི་ཡོད། ཨོ་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། ད་རྣམ་པ་ཚོ་གིས་ནི་དྲི་བ་གནང་རོགས་གནང་། ད་ད་ལྟ་འདི་ནང་ལ་གཟིགས་མཁན་མང་ང་བུ་མོ་རང་རེད་ཤག་རྣམ་པ་ཚོ་གིས་བུ་མོ་ཚོ་ལ་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། རྣམ་པ་ཚོ་གིས་གྲོགས་པོ་གྲོགས་མོ་གྲོགས་མོ་ཨ་ནི་ཁྱེད་རང་ཚོ་ཨ་ཅག་རྨོ་མོ་ཨ་མ་ཚོ་ལ་བརྒྱུད་སྐུལ་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། རེད་པ། ཨ་ནི་བརྒྱུད་སྐུལ་གང་ཐུབ་ཐུབ་ཅིག་གནང་རོགས་གནང་། དཀོན་མཆོག་དབང་མོ་ལགས་འཚམས་འདྲི་ཡོད། བསྟན་འཛིན་དགའ་བ་ལགས་འཚམས་འདྲི་ཡོད། འོ་འདི་རེད། ད་དེ་རིང་གི་བརྗོད་གཞི་འདི་ངས་དམིགས་བསལ་གྱི་ཨ་ནི་བུད་མེད་ཀྱི་ནད། ཨིན་ཇི་ཡིན་ན་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་བཤད་ཀྱི་ཡོད་རེད། ང་རང་ཚོ་ཡིན་ན་ཁྲག་འཛབ་དང་རླུང་འཛབ་བཤད་ཀྱི་ཡོད་རེད། འོ་འདི་གཉིས་སྐོར་ལ་ངས་བཤད་ཀྱི་ཡོད། ད་མང་པོ་ཞེ་པོ་ཅིག་གིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ར། བོད་པའི་སྤྱི་ཚོགས་ནང་ལོགས་ལ་བུ་མོ་གི་ན་ཚ་ད་ལྟ་ཨ་ནི་ཅིག་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་སྐོར་ལ་ཕལ་ཆེར་ཤེས་མཁན་དེ་40%་ཙམ་མ་གཏོགས་མི་འདུག 60%་ཧ་གོ་གི་མི་འདུག་བུ་མོ་ལོ་མོ་གསར་ཡིན་མཁན་དེ་ཚོས་ཧ་གོ་མི་འདུག་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཡོད་རེད། ལྷག་པར་དུ་ད་ཅིག་བུད་མེད་ཚོགས་པ་ལྟ་བུ་དང་དེ་ཚོ་གི་དེ་ཚོའི་སྐོར་ལ་བུ་མོ་ཚོ་ལ་གོ་རྟོགས་སྤེལ་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། རེད་པ། བློ་བཟང་སྒྲོན་དཀར་ལགས་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་སྨན་པ་ལགས། བཀྲ་ཤིས་ཚེ་རིང་ལགས་འཚམས་འདྲི་ཡོད། འོ་དེ་འདྲ་རེད། དེ་འདྲ་སོང་ཙང་བུད་མེད་ཀྱི་ན་ཚའི་སྐོར་ལ་གོ་རྟོགས་ག་ཚོད་སྤེལ་བ་ཡིན་ནའི། ཨ་ནི་འདི་སྤྱི་ཚོགས་ལ་ཕན་ཐོགས་ཆེ་ཡོང་གི་རེད། ད་འདི་ག་རེ་བྱས་ནས་ཡོང་གི་རེད་ཟེར་ན། བུད་མེད་ཀྱི་ན་ཚའི་སྐོར་ལ་ཡག་པོ་ཅིག་བུད་མེད་རང་གི་བདེ་ཐང་སྐོར་ལ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་བུད་མེད་དེ་བདེ་པོ་ཡིན་པ་ཡིན་ན། གལ་སྲིད་བུ་མོ་འདི་ཨ་ནི་སྤུ་གུ་ཡོད་མཁན་ཅིག་ཡིན་པ་ཡིན་ན། རང་བཞིན་གྱི་སྤུ་གུ་འདི་བདེ་པོ་ཆགས་འགྲོ་གི་རེད། འོ་འདི་འབྲེལ་བ་ཡོད་རེད། ཁྱད་པར་ཡོད་རེད། ཁོ་ད་དེང་སང་གི་ཨོ་ཊི་ཛམ་གྱི་ན་ཚ་ཞིག་འདུག་མང་པོ་ཅིག་ཨ་མ་དང་འབྲེལ་བ་ཡོད་རེད། འོ་འདི་སོང་ཙང་བུད་མེད་ཀྱི་ན་ཚ་ཟེར་ཡ་དེ་འཕྲོད་བསྟེན་ཟེར་ཡ་དེ་གལ་ཆེན་པོ་ཡིན་མིན་དེ་འདི་ནས་ཤེས་དགོས་ཀྱི་ཡོད་རེད། དབྱངས་ཅན་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། སྨན་པ་ཏཱ་ར་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འདི་སོང་ཙང་ད་ཞོར་ལ་འོ་ད་ཨོ་ཊི་ཛམ་ཟེར་ཡ་གི་ན་ཚ་ཞིག་འདུག་ཨ། ད་ང་རང་ཚོ་ཨིན་ཇི་གི་ཨོ་ཊི་ཛམ་ཟེར་གྱི་ཡོད་རེད། ང་རང་ཚོ་ཡིན་ན་ད་ཅིག་དབང་རྩ་དང་འབྲེལ་བའི་ན་ཚ་དེ་རེད་འདི། རེད་བ། ང་རང་ཚོ་གི་ཁ་ཅིག་གི་འདི་ལ་ཨིན་ཅིག་འདི་བཤད་ཡོང་གི་རེད། ག་ལབ་དགོས་རེད་ད། དབང་པོ་སྐྱོན་ཅན་ཟེར་རིགས་གཅིག་བེད་སྤྱོད་བྱས་ཡོང་གི་རེད། ཁ་ཅིག་གིས་ནི་ཡང་གྲིབ་ཟེར་བཤད་ཡོང་གི་རེད། གང་ལྟར་ཡང་དབང་རྩའི་མ་ལག་དང་འབྲེལ་བའི་ན་ཚ་ཅིག་རེད། རེད་བ། ད་འདི་ལ་ཤུགས་ཆེ་ཆུང་རབ་འབྲིང་ཐ་གསུམ་ཡོད་རེད། འདི་འདྲ་སོང་ཙང་ཨ་ནི་འདི་ལ་ཅིག་ནད་རྟགས་དེ་རིམ་པ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་མང་པོ་ཅིག་གིས་ཨ་ནི་ན་ཚ་འདི་མང་པོ་ཅིག་ཇིན་དང་འབྲེལ་བ་ཡོད་པ་ཅིག་དང་མང་པོ་ཅིག་ཨ་ནི་ག་ལབ་དགོས་རེད། ཁ་ལག་འདང་མ་འདང་དང་འབྲེལ་བ་ཞིག་བཤད་བསྡད་པ། ཁ་ལག་འདང་ཡག་དང་ཇིན་ཟེར་ཡག་དེ་ཇིན་ཟེར་ཡག་དེ་ཕལ་ཆེར་ཕལ་ཆེར་ཡོད་མ་རེད། ཨ་ནི་ང་རང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་ལས་དང་འབྲེལ་བ་ཡོད་པ་ཞིག་ལས་དེ་1%ཙམ་ཞིག་རེད། གཙོ་བོ་དེ་ཨ་མ་རང་གི་སེམས་ཁམས་ཀྱི་འཕྲོད་བསྟེན་དང་ཟ་སྟངས་འཐུང་སྟངས་གཉིས་འབྲེལ་བ་ཡོད་རེད། 100ནས་70%ཨ་མའི་སེམས་ཁམས་དང་འབྲེལ་བ་ཡོད་རེད། 30%གཞན་དག་དང་འབྲེལ་བ་ཡོད་རེད། འོ་འདི་འདྲའི་འདྲ་བོ་ཞིག་རེད། རེད་བ། དེ་འདྲ་སོང་ཙང་། བུ་མོ་གི་འཕྲོད་བསྟེན་འདི་ཡག་པོ་ཞིག་བྱེད་ཤེས་པ་ཡིན་ན་འཛམ་བུ་གླིང་སྒང་ལ་ན་ཚ་ཉུང་རུ་ཞེ་པོ་ཅིག་འགྲོ་གི་རེད། འོ་འདི་རེད། དེ་འདྲ་སོང་ཙང་ཨོ་ཊི་ཛམ་ཟེར་ཡག་འདི་ལ་ཕྱི་རྒྱལ་ཡིན་ན་སྨན་བཅོས་ཡོད་མ་རེད། ད་ང་རང་ཚོ་བོད་སྨན་ཟེར་བ་ཡིན་ན་ཨོ་ཊི་ཛམ་ཡག་པོ་ཕན་གྱི་འདུག་ཡིན་ནའི་ཁ་ཅིག་ཨོ་ཊི་ཛམ་ཟེར་ལམ་སང་ཧ་གོ་གི་མི་འདུག་འདི་ནོར་གྱི་ཡོད་རེད། ཨོ་ཊི་ཛམ་ཟེར་ཡག་འདི་ལ་ཁ་ཅིག་ལ་སྨྲ་བརྗོད་ཀྱི་ནུས་པ་ཉམས་བསྡད་མཁན། ཁ་ཅིག་ལ་སྤྱི་ཚོགས་ཀྱི་ད་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཚུར་རྒྱུས་ལོན་བྱེད་ཡག་གི་ནུས་པ་ཉམས་བསྡད་མཁན། ཁ་ཅིག་ལ་འགྲོ་སྐྱོད་སྐྱོད་གསུམ་ཡར་མར་འགྲོ་ཡག་གི་ནུས་པ་ཉམས་བསྡད་མཁན། ཁ་ཅིག་ལ་ཚོར་ཤེས་ཀྱི་ནུས་པ་ཉམས་བསྡད་མཁན། ཁ་ཅིག་ལ་ཨམ་ཅོག་གི་ནུས་པ་ཉམས་བསྡད་མཁན། སྒོ་ལྔའི་དབང་པོ་ལྔ་སོ་སོ་གི་གནས་གང་གི་ནུས་པ་དེ་ཉམས་པ་ཡིན་ནའི་དེ་དེ་དང་འབྲེལ་བ་ཡོད་པའི་ནད་རྟགས་སླེབས་ཡོང་གི་རེད་མ་གཏོགས་ཚང་མ་ལ་ཨོ་ཊི་ཛམ་ཚང་མ་ལ་གཅིག་པ་སླེབས་ཀྱི་མ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ངས་ཕྱི་རྒྱལ་དང་རྒྱ་གར་ནང་ལ་ཨོ་ཊི་ཛམ་གྱི་ཡོད་མཁན་ཕལ་ཆེར་བོད་པའི་སྤུ་གུ་10ཙམ་ཅིག་ལ་ངས་སྨན་བཅོས་བྱས་ཡིན། བྱས་ནས་བརྒྱུད་རིམ་ནང་ལོགས་ལ་ཁོ་རང་ཚང་མ་གི་ལབ་ཡག་དེ་བོད་སྨན་དེ་ཟས་ནས་ཞེ་པོ་ཅིག་ཡག་རུ་འགྲོ་ཟེར་གྱི་འདུག་འོ་འདི། ཨ་ནི་ཁ་ཅིག་ལ་སྐད་ཆ་བཤད་ཡག་འདུག་ལ་བོད་སྨན་ཟས་ནས་ཟས་པའི་སྐབས་ལ་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་ཡང་བོད་སྨན་དེ་བཞག་སོང་ན་སྐད་ཆ་བཤད་ཡག་ཉུང་འགྲོ་ཟེར་གྱི་འདུག་ད་འདི་ཏོག་ཙམ་རྒྱུན་མཐུད་ནས་བྱེད་དགོས་ཡག་དེ་གལ་ཆེན་པོ་རེད་བ། འོ་འདི་འདྲ་རེད། འདི་འདྲ་སོང་ཙང་ང་ཚོ་གི་བུ་མོ་ཚོ་གི་འཕྲོད་བསྟེན་འདི་དང་པོ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་དང་འདི་འདྲའི་སྐོར་ལ་འགན་ཞེ་དྲག་འཁྱེར་གྱི་མི་འདུག་ད་ཆབ་སྲིད་འདྲ་བོ་ཞིག་འཁྱེར་ནས་འོ་ད་འདི་ནོར་གྱི་ཡོད་རེད། དང་པོ་དེ་སྤྱི་ཚོགས་མི་རིགས་གཅིག་གི་ཆབ་སྲིད་ཆ་བརྟན་པོ་ཅིག་དགོས་ཀྱི་འདུག་ན་མི་རིགས་དེ་གི་འཕྲོད་བསྟེན་དེ་གལ་ཆེན་པོ་རེད། འཕྲོད་བསྟེན་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་བུད་མེད་ཀྱི་འཕྲོད་བསྟེན་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། བཤད་སྲོལ་དང་ར་ཤི་ཡ་གི་སྔས་མ་དཔོན་པོ་གཅིག་གིས་དམར་ཤོག་རིང་ལུགས་ཀྱི་དཔོན་པོ་གཅིག་གིས་ད་ཨུ་རུ་སུ་ར་ཨུ་རུ་སུ་གི་དཔོན་པོ་གཅིག་གིས་ཨ་ནི་རྒྱལ་ཁབ་ནང་ལ་ཡོད་པའི་ཨ་ནི་ཅིག་མི་ནད་པ་འདི་དག་ན་སོང་ན་མ་འོངས་པ་ལ་ཨ་ནི་ག་རེ་ཟེར་ཉེས་པ་བཏང་གི་ཡིན་ལབ་རེད་ཙང་ཅིག་བྱེད་ཀྱི་ཡིན་ལབ་རེད་ཟེར་གི་འདུག་མ་ན་ཚ་བྱུང་སོང་ན་ཨ་ནི་འདི་བྱེད་ཀྱི་ཡིན། འདི་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན་མི་ཚང་མ་བདེ་པོ་ན་ཚ་བྱུང་སོང་ན་ཉེས་པ་བཏང་གི་ཡིན་ལབ་པ་ཡིན་ན་མི་དེ་གྱད་ཀྱིས་སོ་སོའི་གཟུགས་པོ་ལ་འཕྲོད་བསྟེན་བྱེད་ཀྱི་ར། འཕྲོད་བསྟེན་བྱས་པ་ཡིན་ན་སྤྱི་ཚོགས་དེ་གི་ཨ་ནི་ཅིག་ཕྱོགས་བཞི་མཚམས་བརྒྱད་ལ་ཕན་གྱི་རེད་པ། དཔལ་འབྱོར་ལ་ཕན་གྱི་རེད། ཨ་ནི་ཕ་ནས་ཚུར་ཕར་རྒོལ་བའི་དགྲ་བོའི་ཕྱོགས་ནས་ཅིག་སླེབས་པ་ཡིན་ན་མི་ཐང་པོ་རྐྱང་རྐྱང་ཡིན་པ་ཡིན་ན་དགྲ་ལ་རྒོལ་ལན་སློག་ཡ་ལ་ལས་སླ་པོ་ཞེ་པོ་ཅིག་རེད་པ། འོ་དེ་འདྲའི་གི་གནད་དོན་ཅིག་གི་སྒང་ནས་ར་ཤི་ཡ་ཨུ་རུ་སུ་གི་སྐབས་ལ་སྔས་མ་ཨ་འདྲས་ཅིག་བྱུང་རེད་ཟེར་ཡ་གི་ལོ་རྒྱུས་ཅིག་འདུག་དཔོན་པོ་ཅིག་གིས། འོ་འདི་ནང་བཞིན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་འདི་གལ་ཆེ་ཤོས་བརྩི། དངོས་གནས་ཀྱི་ཆབ་སྲིད་འདི་ལ་ནུས་པ་ལྡོག་ཏུ་མེད་པའི་ཨ་ནི་ཅིག་ཀ་བ་ལྟ་བུ་ལས་ཀ་བྱེད་མཁན་འཕྲོད་བསྟེན་འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་གི་སྒང་ནས་ཨ་ནི་མ་གི་འོག་བར་དུ་ཆ་ཚང་གི་གཞུང་དང་སྒེར་ཟེར་ཡ་མེད་ཚང་མ་གི་ཨ་ནི་མཐོང་ཆུང་བརྩི་ཡ་འདི་དོ་སྣང་མེད་པ་འདི་ནོར་འཁྲུལ་ཆེ་ཤོས་རེད། བོད་པའི་ཀླད་པའི་ནང་ལ་ད་ལྟ་མི་གི་ཀླད་པ་དེ་ཚང་ཡོད་མ་རེད། འོ་འདི་འདྲ་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། གཟུགས་པོ་ཉོབ་ཏོ་ཆགས་འདུག་གཉིད་ཡང་ཡང་ཁུག་གི་འདུག་ས། ནི་ཀུན་ཚེ། འཇིགས་མེད་ཀུན་ཚེ། འཇིགས་མེད་ཀུན་ཚེ་ལབ་ཡོད་ས་ར། ཨ་ནི་རྣམ་པ་ཚོ་གི་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་གཟུགས་པོ་ཉོབ་ཏོ་ཆགས་ན་བད་ཀན་འཕེལ་བ་རེད། གཏི་མུག་འཕེལ་བ་རེད། རྡོག་རྡོག་བཤད་པ་ཡིན་ན་བད་ཀན་དང་གཏི་མུག་འཕེལ་གྱི་ཡོད་རེད། བད་ཀན་དང་གཏི་མུག་འཕེལ་དུས་ཙ་ནས། བད་ཀན་དང་གཏི་མུག་སེལ་བར་བྱེད་པ་ལ་ཨ་ནི་ག་རེ་བྱེད་དགོས་རེད། ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། ཨ་ནི་ལུས་རྩལ་མང་ཙམ་རྩེ་དགོས་རེད། ཨ་ནི་ཞག་རྩི་མང་པོ་ཟ་རྒྱུ་ཡོད་མ་རེད། གཙོ་བོ་འདི་རེད། ཨ་ནི་ཇ་ཐང་འདྲ་བཏུང་། སྦྲང་རྩི་འདྲ་ཟས། ཨ་ནི་ཁག་ཏིག་ཚོད་མ་ཟས། སྐྱུར་ཏོག་ཟས། འོ་འདི་འདྲས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། འོ་འདི་རེད། རེད་བ། ཡིན་གཅིག་མིན་གཅིག་ལུས་རྩལ་རྩེ་དགོས་རེད། དགོང་དག་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། ངག་དབང་སྒྲོལ་མ་སྨན་པ་ལགས་ཡག་པོ་གསུངས་སོང་། ལགས་སོ། བཀྲ་ཤིས་བདེ་ལེགས། བོད་སྨན་གང་ཟ་དགོས་རེད་ཟེར། ཟླ་སྒྲོན་བསྟན་འཛིན། ད་ཟླ་སྒྲོན་བསྟན་འཛིན་ལགས་བོད་སྨན་གང་ཟ་དགོས་རེད་ཟེར་དུས། ད་ག་རེ་ལ་བོད་སྨན་གང་ཟ་དགོས་རེད་ཟེར་གི་རེད། ཁྱེད་རང་ཚོ་གི་དྲི་བ་དེ་མཚན་ཉིད་ཚང་བའི་བཏང་དགོས། ད་དྲི་བ་དེ་ཆ་ཚང་བའི་བཏང་དགོས་ཀྱི་ཡོད་རེད། ཨ་ནི་ངས་འགྲེལ་བཤད་རྒྱག་གི་རེད་ད། འོ་དེ་འདྲ་རེད། ཁྱེད་རང་ཚོ་གི་གཟུགས་པོ་ནང་ལོགས་ལ་དཀའ་ངལ་ག་རེ་ཡོད། ནད་རྟགས་ག་རེ་ཡོད། འོ་འདི་བཤད་ཤོག་ར། ཨ་ནི་འདི་བཤད་པ་ཡིན་ན་ཨ་ནི་ངས་ཁྱེད་རང་ལ་འདི་འདྲའི་འདི་འདྲ་བྱས་ན་ཡག་པོ་འདུག་འདི་འདྲའི་འདི་འདྲ་བྱས་ན་ཡག་པོ་མི་འདུག་ཟེར་ངས་ལབ་ཐུབ་ཀྱི་རེད། དགེ་བཤེས་བློ་བཟང་ཐབས་མཁས་ལགས་འཚམས་འདྲི་ཡོད། བྱམས་པ་མཁའ་འགྲོ་ལགས་འཚམས་འདྲི་ཡོད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་པས། ཆོས། འཇིག་རྟེན། ག་འདྲའི་སྦྱིན་པ་ཡིན་པ་ཡིན་ནའི་སྤྱིར་བཏང་གི་ཆོས་ཟེར་ཡག་དང་སྲིད་ཟེར་ཡག་དང་དེ་ཚོ་གལ་ཆེན་པོ་རེད། དེ་ལས་གལ་ཆེ་དེ་འཕྲོད་བསྟེན་རེད། རེད་པ། འཕྲོད་བསྟེན་མེད་པ་ཡིན་ན་བླ་མ་དགེ་བཤེས་ག་འདྲའི་སྦྱིན་པ་ཡིན་ནའི་ཚར་ཚར་རེད། འཕྲོད་བསྟེན་མེད་པ་ཡིན་ན། དགོན་པ་སྐད་གྲགས་ཆེན་པོ་ག་འདྲའི་ཡོད་པ་ཡིན་ནའི་དགོན་པ་དེའི་ནང་ལོགས་ལ་མི་ཚང་མ་ལ་ན་ཚ་ཕོག་རྒྱུ་ཉེ་ཉེ་ཡིན་པ་ཡིན་ན་ཚར་ཚར་རེད། ཆབ་སྲིད་སྒང་ནས་བཤད་པ་ཡིན་ནའི་ཨ་ནི་ཅིག་ཚོགས་པ་ཆེན་པོ་སྐད་གྲགས་ཆེན་པོ་ག་འདྲའི་ཡོད་པ་ཡིན་ནའི་དེའི་མི་དེ་གྱད་ཚང་མ་ནད་གཅོང་ཡིན་པ་ཡིན་ན་ཚོགས་པ་དེ་གི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཚོགས་པ་དེ་གི་དམིགས་ཡུལ་དང་དགོན་སྡེ་གྲྭ་ཚང་གི་དམིགས་ཡུལ་འགྲུབ་དགོས་ཀྱི་འདུག་ན་སྒང་ལ་བསྡད་མཁན་ཚོ་གི་དང་པོ་འཕྲོད་བསྟེན་གོ་ན་གོ་རྟོགས་སྤེལ་དགོས། སྤྱི་ཚོགས་སྒང་ལ། རེད་པ། སྤྱི་ཚོགས་སྒང་ལ་ཆབ་སྲིད་གོ་རྟོགས་10%སྤེལ་གྱི་ཡོད་པ་ཡིན་ན། ཨ་ལ་10%ལས་22%་13འདི་འདྲའི་འཕྲོད་བསྟེན་སྤེལ་མ་ཐུབ་ནས་ཉུང་མཐའ་ལ་8%འཕྲོད་བསྟེན་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། འདི་ང་ཚོ་སྤྱི་ཚོགས་ལ་ཡོད་ཁོ་རང་མ་རེད། འོ་འདི་ཁོ་རང་ཚོ་འཕྲོད་བསྟེན་སྡེ་ཚན་གྱི་རེད། འཕྲོད་བསྟེན་སྡེ་ཚན་ལ་འཕྲོད་བསྟེན་ཚོགས་པ་འཕྲོད་བསྟེན་སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་དེ་འདྲས་ཀྱི་གོ་སྐབས་སྤྲད་དགོས་རེད། གོ་སྐབས་མ་སྤྲད་པ་ལ་ཡོང་ཡག་ཡོད་མ་རེད། འོ་འདི་ང་ཚོ་སྤྱི་ཚོགས་ནང་ལ་སྐྱོན་ཆེ་ཤོས་འདི་རེད། བློ་གྲོས་རྒྱ་མཚོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། འོ་འདི་ཅིག་ཞུ་འདོད་བྱུང་སོང་། འོ་འདི་རེད། གང་ལྟར་ཡང་ད་ལྟའི་དུས་ཚོད་འདི་ལ་ཨ་ནི་བུ་མོ་ལོ་ཆུང་ཆུང་སྐྱེས་པ་ཨ་ནི་ཅིག་ལོ་35་36འདི་འདྲའི་ལས་ཨ་ནི་དེང་སང་དུས་ཚོད་ལ་ང་རང་ཚོ་བུ་མོ་གི་ན་ཚ་པི་རི་མེ་ནོ་པོ་སི་སླེབས་བསྡད་ཀྱི་འདུག་ཨ་ནི་བུ་མོ་ལོ་37་38་40ཡིན་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་གི་སྐྱེས་པ་ཆད་བསྡད་ཀྱི་འདུག་དེ་ཚོ་ཚང་མ་ཁྱེད་རང་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། འདི་འདྲ་སོང་ཙང་ད་དེ་འདི་འདྲས་སེ་ལྷག་བསྡད་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ད་དེ་ཚོ་ཚང་མ་དངོས་གནས་བྱས་པ་ཡིན་ན་ང་རང་ཚོ་སྨན་པ་བུ་མོ་ཚོ་གིས། སྨན་པ་བུ་མོ་ཚོ་གིས་བུ་མོའི་ན་ཚའི་སྐོར་ལ་ཏོག་ཙམ་ཕར་ཆེད་ལས་པ་བྱས་ནས་བྱེད་ཐུབ་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཡོད་རེད། ཡིན་ནའི་དེ་ང་ཚོ་སྤྱི་ཚོགས་ནང་བཙན་བྱོལ་སྤྱི་ཚོགས་ནང་ཁྱོན་བྱེད་མི་ཐུབ། འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། རིགས་གཅིག་རྐང་འཛིན་རིགས་གཅིག་རྐང་འཛིན་ཞེས་བཤད་ཀྱི་ཡོད་རེད་དེ། ང་ཚོ་བོད་པའི་སྨན་པ་ཚོ་གིས་རིགས་གཅིག་རྐང་འཛིན་ཅིག་ཐོན་ཐུབ་པ་ཡིན་ན་དངོས་གནས་ཡག་པོ་བྱེད་ཐུབ་ཀྱི་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་དེ་མ་ད་དྲི་བ་ཅིག་སླེབས་ཀྱི་འདུག་ཨ། ངས་དྲི་བ་འདི་ལ་ལན་ཅིག་རྒྱབ། དབྱངས་ཅན་ལྷ་མོ་ལགས་ཀྱི་དྲི་བ་ཞིག་ཡོད་པ་འདི་ནི་ས་ཕོ་བའི་ནད་སྐོར་ལ་ཡིན། དེ་ནི་ནད་ནམ་རྒྱུན་སྨན་སྟོན་བཞིན་པ་དང་དེའི་ནང་ཞུ་རྒྱུར་ས་གཙོ་བོ་ནི། གདོང་ལ་སྔོན་པོ་མདོག་གི་སྨེ་བ་འདྲ་པོ་ཞིག་གྲུ་ཏིག་ཟེར། འདི་ལ་གྲུ་ཏིག་ཞིག་གདོང་ལ་ཐོན་པ་དེ་ཕོ་བའི་ན་ཚ་འདྲ་བའི་འགྱུར་བ་མེད་ཡང་། གཞན་ལ་འབྲེལ་བ་བྱུང་ནས་ཐོན་པ་ཞིག་རེད། སྨན་པ་ལགས་དེའི་ཐོག་ཏིག་ཙམ་གསུང་རོགས། ཏོག་ཙམ་གསུང་རོགས། ཨ་ནི་ང་ལ་ཟུར་དུ་འབྲེལ་བ་མ་གནང་རོགས་གནང་། ཕེ་སི་བུག་མེ་སེ་ཇར་སྒང་ལ་འབྲེལ་བ་མ་གནང་ལོ། དེ་ནང་ས་ཞུ་རྒྱུ་ས་གཙོ་བོ་དེ་ནི་གདོང་ལ་སྔོན་པོ་གྲོ་མདོག་གི་སྨེ་བ་འདྲ་བ་ཞིག་གདོང་ལ་ཐོན་པ་དེ་ཕོ་བ་ན་ཚ་འདྲ་བའི་འགྱུར་བ་རེད། ཡང་ན་གཞན་ལ་འབྲེལ་བ་བྱུང་ནས་ཐོན་པ་རེད། འོ་ད་གདོང་ལ་ད་ལྟ་གྲུ་ཏིག་ཐོན་ཡག་ཡོད་རེད། སྔོན་པོ་ཟེར་ནས་ད་ཅིག་སྨེ་བ་གི་ལྟ་བུ་ཅིག་ཡོད་རེད། ནག་པོ་ནག་རྐྱང་མ་ཡིན་མཁན་ཅིག་འོ་འདིའི་རིགས་དེ་ཚོ་གཞན་ལ་འབྲེལ་བ་བྱས་ནས་ཆགས་པ་ཟེར་ཡག་དེ་99%ཡོད་མ་རེད། ད་རེད་ད་རེ་ཟུང་ཡོང་སྲིད་པ་རེད། རེད་བ། 99%ཡོད་མ་རེད། འདི་གཙོ་བོ་ཁྱེད་རང་གི་ཟ་སྟངས་བཏུང་སྟངས་དང་འབྲེལ་བ་ཡོད་རེད། དེ་ཡང་ཨ་ནི་དེ་གཙོ་བོ་མཆིན་པ་དང་མཆེར་པ་གཉིས་དང་འབྲེལ་བ་ཡོད་རེད། མཆིན་པ་དང་མཆེར་པ་གཉིས། ཁྱེད་རང་གི་འདི་ཁྱེད་རང་ལ་དགོས་ཀྱི་མི་འདུག་ན་ཁྱེད་རང་གིས་ག་རེ་འཛེམ་དགོས་རེད་ལབ་པ་ཡིན་ན། སི་པན་དང་སྐྱུར་མོ། སི་པན་100%ནས་99%འཛེམ་དགོས་རེད། སྐྱུར་མོ་70%འཛེམ་དགོས་རེད། ཨ་ནི་ཆུ་མང་པོ་བཏུང་དགོས་རེད། འོ་འདི་མང་པོ་བྱས་པ་ཡིན་ན་འདི་ག་ལེ་ག་ལེ་གཙང་མ་ཆགས་ཀྱི་རེད། ཨ་ནི་སེམས་པ་སྐྱིད་པོ་བྱས་ནས་བསྡད་དགོས་རེད། འདི་གསུམ་དང་འབྲེལ་བ་ཡོད་རེད། རེད་པ། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་གནད་འགག་ཆེན་པོ་རེད། ད་འདི་ལམ་སང་ཅིག་ཟླ་བ་གཅིག་གཉིས་འཛེམ། ལོ་གཅིག་གཉིས་འཛེམ་ཕན་གྱི་མ་རེད། ད་ཁྱེད་རང་གི་གྲུ་ཏིག་འདི་ཅིག་ཐོན་ཡག་དེ་ཨ་ནི་ཁྱེད་རང་གི་ ལོ་ཕལ་ཆེར་ལྔ་དྲུག་ཅིག་གི་བརྒྱུད་རིམ་ནང་ལ་ཐོན་ཡོད་རེད་མ་གཏོགས་ལམ་སང་དང་ཐོན་གི་མ་རེད། རེད་པ། འདི་འདྲ་སོང་ཙང་ཨེ་ཅིག་མེ་ཏོག་མ་སོང་ནས་རིམ་པས་ཡར་ཤར་ནས་དང་པོ་ཧ་གོ་ལ་མ་གོ་ཞིག་ཚོར་སྣང་ཡོང་གི་རེད། འདི་ནས་ག་ལེ་ག་ལེ་ཆེར་ཆེར་ཆེར་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་ཚོའི་རིགས་འདི་ཚོ་ཨེ་ནི་ཅིག་རྒྱུན་མཐུད་ནས་སྨན་བཅོས་བྱེད་ཡག་ཅིག་རེད་མ་གཏོགས་ལམ་སང་ཨེ་ནི་ཅིག་ཁ་ལག་འདི་ཚོ་བཙེམ་དང་དང་ཡོང་ཡག་དེ་འདྲ་ཡོད་མ་རེད། སྔས་མ་ང་གི་གདོང་ལ་ཨེ་ནི་ཅིག་ཤག་ཁེབས་འདི་འདྲ་ག་ལ་གང་ཚང་ཡོད། ད་ངས་ལོ་ཕལ་ཆེར་ལོ་བརྒྱད་དགུ་བིག་ཅེ་ཚེ་གི་ཡོད་མ་རེད། ངས་ལོ་བརྒྱད་དགུ་ཅེ་སི་པན་90%ཟ་གི་ཡོད་མ་རེད། ད་སྐབས་སྐབས་ལ་ཡིན་ན་སི་པན་ཟ་གི་ཡོད་རེད་མ་གཏོགས་གཞན་ཟ་གི་ཡོད་མ་རེད། འོ་འདི་སོང་ཙང་སྐྱུར་མོ་དེ་ཚོས་ཅིག་སྐབས་སྐབས་ལ་ཟ་གི་ཡོད་མ་གཏོགས་གཞན་ཟ་གི་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་གདོང་གི་གྲུ་ཐིག་དེ་ཚོ་རང་བཞིན་གྱིས་བརླག་འགྲོ་གི་འདུག་འོ་འདི་རེད། འདི་འདྲ་སོང་ཙང་རྒྱུན་འཁྱོངས་བྱེད་དགོས། དེ་ཚོའི་གྲངས་དེ་ཚོ་ལམ་སང་འགྲོ་གི་མ་རེད། དེ་ཚོའི་གྲངས་དེ་ཚོ་ག་ལེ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 ་ཆགས་འགྲོ་ཡ་ཅིག་རེད། དེ་ཚོ་ང་ཚོ་གི་ལས་ཀ་བྱས་པའི་བརྒྱུད་རིམ་དང་གཅིག་པ་རེད། ཁྱེད་རང་ཟླ་བ་གཅིག་ལས་ཀ་བྱེད་དགོས་ཡོད་ན་ཉི་མ་གཅིག་རང་ལས་ཀ་བྱས་ན་ཟླ་བ་གཅིག་གླ་ཆ་རག་མི་འདུག་ཉི་མ་30་ཏག་ཏག་བྱེད་དགོས་འདུག་འོ་འདི་ནང་བཞིན་ཁྱེད་རང་གི་འདི་ལ་རྒྱུན་འཁྱོངས། ནད་ཁག་ཅིག་ལམ་སང་དྲག་གི་རེད། ནད་ཁག་ཅིག་རྒྱུན་རིང་པོ་སྨན་བཅོས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཕྱི་རྒྱལ་གྱི་ཅིག་འདི་ཚོ་བྱུག་ཡག་ཚོ་བྱུག་ནི་གནས་སྐབས་ཅིག་དེ་གཙང་མ་ཆགས་ཀྱི་རེད། ཡང་འདི་ཆུ་ལ་བཀྲུས་སོང་ན་ཐོན་གྱི་རེད། འོ་འདི་སོང་ཙང་འདི་དོ་སྣང་ཆེན་པོ་ཡོད་རེད། འདི་ཕོ་བ་མཆིན་པ་མཆེར་པ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨེ་ནི་འདི་ཁྱེད་རང་གི་ཟ་སྟངས་བཏུང་སྟངས་སི་པན་དང་སྐྱུར་མོ་འོ་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། རེད་པ། བློ་གྲོས་རྒྱ་མཚོ། མཁལ་འགྲམ་ན་ཚ་ལ་ཕན་ཐོགས་ཆེ་ཤོས་གང་ཡིན། ད་མཁལ་འགྲམ་ན་ཚ་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན། དགོང་དག་ཉལ་ནས་ཁ་པར་ལྟ་ཡ་ཡོད་མ་རེད། ཨེ་ནི་ཉལ་དུས་གློག་འཁོར་སྤར་ཡ་ཡོད་མ་རེད། ད་འདི་ཕན་ཐོགས་ཆེ་ཤོས་དེ་རེད། རེད་པ། འོ་ང་རང་ཚོ་ཡང་མཁལ་འགྲམ་ན་ཚ་ལ་ཕན་ཐོགས་ཆེ་ཤོས་ཕལ་ཆེར་ངས་ལུས་རྩལ་འདྲ་པོ་ཅིག་རྩེ་ཨེ་སྨན་འདི་ཟ་ཟེར་ན་ཟེར་གི་རེད་བསམ་གི་ཡོད། འདི་མ་རེད། མཁལ་འགྲམ་གྱི་ན་ཚ་ལ་ཕན་ཐོགས་ཆེ་ཤོས་དེ་དགོང་དག་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ཉལ་དུས་གློག་འཁོར་སྤར་རྒྱུ་ཡོད་མ་རེད། འདི་གཉིས་གཉིས་ཕན་ཐོགས་ཆེ་ཤོས་རེད། ཁྱེད་རང་བདུན་ཕྲག་གཅིག་འདི་བྱེད་དང་ཁྱེད་རང་གི་མཁལ་འགྲམ་ན་ཚ་འདི་ཡང་འགྲོ་གི་རེད། འོ་འདི་རེད། ད་འདི་ཕར་རྒྱུན་བསྲིང་དགོས་ཀྱི་ཡོད་རེད། མི་ཁག་ཅིག་ན་ཚ་དྲག་པའི་རིང་ལ་དོ་སྣང་བྱས། ན་ཚ་འདི་ཡག་པོ་ཞིག་ན་ཚ་གི་ཕ་གི་ཨ་ར་ཨུ་ཟུག་ཟུག་འདི་མེད་པའི་རིང་ལ་དོ་སྣང་བྱས། ཨེ་ནི་ཟུག་འདི་མེད་རང་ཡང་ལམ་སང་བྱེད་ཀྱི་དོ་ཡོང་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་རྒྱུན་བསྲིང་ནས་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་ཕྱུག་པོ་ཆགས་པ་ལས་རྒྱུན་བསྲིང་ནས་ལས་ཀ་བྱེད་དགོས་ཀྱི་འདུག་རྒྱུན་བསྲིང་ནས་དངུལ་བསགས་དགོས་ཀྱི་འདུག་འདི་ནང་བཞིན་ཨེ་ནི། རྒྱུན་བསྲིང་ནས་ཁྱེད་རང་གི་ན་ཚ་འདི་ལ་གནོད་ཡག་གི་བྱེད་རྐྱེན་འདི་སྤངས་དང་རང་བཞིན་གྱི་ན་ཚ་འདི་དྲག་འགྲོ་གི་རེད། ང་རང་ལྟ་བུ་ཡིན་པ་ཡིན་ནའི་ང་ལ་མཁལ་འགྲམ་ན་ཚ་ཡོད། ངས་དགོང་དག་ཉལ་དུས་ཁ་པར་ལྟ་གི་མེད། སྦག་སྦག་ནང་ལ་འགྲོ་དུས་ཟོག་པོ་ཁ་ཐུག་བསྡད་ཀྱི་ཡོད། དགོང་དག་ཉལ་དུས་གློག་འཁོར་སྤར་གྱི་མེད། ཨེ་ནི་ང་རང་གི་ལུས་རྩལ་འདི་རྩེ་གི་ཡོད། དེ་འདྲས་བྱས་ནས་དཔེ་ཡག་པོ་ཕན་གྱི་འདུག་སྨན་ཟ་གི་ཡོད་མ་རེད། ད་ངས་དེང་སང་བོད་སྨན་ཟ་གི་ཡོད་མ་རེད་ད། འོ་འདི་རེད། འདི་འདྲ་སོང་ཙང་འདི་ཚོ་ཤེས་དགོས་རེད། བློ་གྲོས་རྒྱ་མཚོ་ལགས་རེད་པ། འོ་འདི་རེད། ད་ད་ལྟ་ང་རྩ་ལ་ཡོང་མཁན་རྒྱ་གར་ཚང་མས་ད་ག་རང་རེད། ཌོག་ཊར་རང་གི་ལུས་རྩལ་དེ་ཞེ་པོ་ཕན་པོ་འདུག་ཟེར། ང་ཚོ་གི་འདི་ཡོ་ག་ནང་ལ་ཡོད་རེད་དེ་ཁོང་ཚོས་འདི་འདྲའི་ལབ་གི་མི་འདུག་ཟེར། འདི་རེད། ཁོང་ཚོ་ལ་ཉམས་མྱོང་ཡོད་མ་རེད། ཁོང་ཚོ་ཐོས་རིག་ར་ཡོད་རེད་དེ་ཡིན་ནའི་ཁོང་ཚོས་འདི་ནང་བཞིན་གྱི་བཤད་ཐུབ་ཀྱི་མ་རེད། ཁོང་ཚོ་ཡ་གི་གཞུང་བཤད་ཙམ་ཐོས་རིག་ལབ་རེད་པ། འོ་ངས་ཀྱི་པེག་ཊི་ཀལ་དང་། འོ་འདི་ཡང་ཁོ་དྲ་རྒྱ་འདི་འགག་འགྲོ་འགག་འགྲོ་བྱེད་ཀྱི་འདུག་འོ་འདི་འདྲས་རེད། འདི་འདྲས་སོང་ཙང་ང་གི་ནམ་རྒྱུན་ངོ་དེབ་དང་ཡུ་ཊུབ་དང་དེ་ཚོའི་ནང་ལ་ངས་ལུས་རྩལ་ཞིག་ལབ་ཀྱི་འདུག་དེ་ཚོ་ཁྱེད་རང་རྩེ་དང་ཧང་སང་ཕན་པོ་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་ར། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རང་རེ་ཨ་མ་དང་ནད་ལོག་བྱུང་བ་ཞིག་རེད། སྨན་པ་ལ་བཀའ་ཟུར་ཆེ་གྲངས་མེད་ཞུ། བཀའ་དྲིན་ཆེ་གྲངས་མེད་ཞུ། ཐུགས་རྗེ་ཆེ། རང་རེ་ཨ་མ་དང་ནད་ལོག་བྱུང་བ་ཞིག་རེད་ས། ཨ་མ་དང་ནད་ལོག་བྱུང་བ་ཟེར་ན་ད་ངས་ཧ་གོ་མ་སོང་། ཁྱེད་རང་གི་འདི་ཚིག་དེ་དགོངས་དག་ཨ་མའི་ཨོ་རྒན་ལགས་ས། ངས་མཁྲེགས་གཅོད་བྱེད་དུས་དུས་ཚོད་ཧ་ཅང་རིང་པོ་རེད་ས། ཨ་མའི་ཨོ་ལོ། ཨ་ཕའི་ཨོ་ལོ། ད་ངས་མཁྲེགས་གཅོད་བྱེད་དུས་དུས་ཚོད་ཧ་ཅང་རིང་པོ་རེད་ལབ་ན་ངས་དེ་དོན་དག་དེ་གོ་གི་མི་འདུག་གྲོགས་པོ་ལགས། དགོངས་འགལ་མེད་པ་བྱེད། ཡི་གེ་ཟེར་མཁན་དེ་བྲིས་དུས་རེད་བ། ཡི་གེ་བྲིས་དུས་ཙ་ནས་སོ་སོ་གི་དོན་དག་གོ་བ་བྲིས་ནས་ཕན་ཐོགས་ཡ་ཡོད་མ་རེད། དོན་དག་གོ་ཡ་དེ་ག་རེ་བྲིས་དགོས་རེད། ཕལ་ཆེར་མི། ཡི་གེ་ཡིག་རྨོངས་སྦྱིན་པ་ཡིན་ནའི་ཡི་གེ་ཀ་ཁ་ག་ང་ཀློག་ཐུབ་ལ་མ་ཐུབ་སྦྱིན་པ་ཡིན་ནའི་ཁོས་དོན་དག་ཧ་གོ་བ་བྱུང་ཡི་གེ་བྲིས་མཁན་དེ་མཁས་པ་རེད། མཁས་པ་ཟེར་ན་ག་འདྲས་ཅིག་དགོས་ཀྱི་རེད། སོ་སོ་གི་འདི་ཚིག་ཆག་པོ་དེ་འདྲ་བྲིས་ནི་མ་རེད་ད། ཡི་གེ་གཅིག་རབ་འབྲིང་ཐ་གསུམ་ག་གི་ཁྱེད་རང་གི་བྲིས་རྒྱུ་བ་འདི་དོན་དག་འདི་རྟོགས་ཐུབ་ལ་ཅིག་བྲིས་ཐུབ་པ་ཡིན་ན་ད་འདི་མཁས་པ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་དྲི་བ་བཏང་རྒྱུ་ཡིན་ནའི་ སོ་སོ་གིས་ཧ་གོ་ཡ་ཅིག་དྲི་བ་བཏང་ཡ་མ་རེད། ཕལ་ཆེར་མི་གཅིག་གིས་ཁྱེད་རང་གི་ཡི་གེ་དེ་བྲིས་དུས་ཙ་ནས་ཧ་གོ་བ་ཞིག་བྲིས་ཐུབ་པ་ཡིན་ན་ད་འདི་ལས་སླ་པོ་ཞིག་ཡོད་རེད། བློ་གྲོས་རྒྱ་མཚོ་ལགས་སོ། སྨན་པ་ལགས་དངོས་ཤུགས་བརྒྱུད་གསུམ་ལ་རོགས་པ་གནང་བ་ཐུགས་རྗེ་ཆེ། འོ་བློ་གྲོས་རྒྱ་མཚོ་ལགས་འོ་ཡིན་དང་ཡིན། ད་ང་རང་གིས་ཤེས་པ་དེ་དང་ང་རང་གིས་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཕན་ཐོགས་པ་དེ་ངའི་འཕྲོད་བསྟེན་རེད། འོ་འཕྲོད་བསྟེན་སྒང་ནས་ཨ་ནི་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཞུ་དགོས་ཡ་དེ་ངས་ང་རང་གིས་ད་ཅིག་ལྡོག་ཏུ་མེད་པའི་ངའི་ལས་འགན་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་དེ་བཞིན་དུ་རྣམ་པ་ཚོས་ཡིན་ནའི་སོ་སོའི་ང་རང་ཚོ་མི་རིགས་དང་འབྲེལ་བའི་སོ་སོ་སོ་ལ་ཨ་ནི་ཅིག་འགན་འཁྲི་ཅིག་དང་སོ་སོ་སོ་ལ་དམིགས་བསལ་གྱི་ཁྱད་ཆོས་འབྱོར་བ་འདིའི་སྒང་ནས་ང་རང་ཚོ་གི་མི་རིགས་འདི་ལ་ཞབས་ཕྱི་ཞུ་དགོས་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། རེད་པ། འདི་འདྲ་སོང་ཙང་ང་རང་ཚོ་མི་ཁ་ཤས་ཅིག་ང་འབྲེལ་བ་ཡོད་མ་རེད་ཟེར་ནས་ང་རང་ཚོ་གི་བོད་པ་ཚང་མས་བོད་སྐད་ཡག་པོ་ཅིག་བརྒྱབ། སྤུ་གུ་དེ་གྱད་ཡག་པོ་ཅིག་གསོ་སྐྱོང་བྱས་པ་ཡིན་ན་འདི་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནུས་པ་ཆེ་ཤོས་ཅིག་འདི་ཆགས་ཀྱི་ཡོད་རེད། ང་ཚོ་ཁ་ཅིག་ཨ་ནི་བོད་སྐད་ཡག་པོ་མ་བརྒྱབ་ཅིག་འདི་ཁོ་རང་ཚོ་ཅིག་སློབ་གྲྭ་གི་འགན་ཡིན་པ་ལྟ་བུ་ཅིག་དང་ཨ་ནི་བརྡ་སྤྲོད་སྦྱང་མཁན་ཚོ་གི་འགན་ཡིན་པ་ལྟ་བུ་བརྩི་གི་འདུག་འདི་ནོར་གི་ཡོད་རེད། སྐད་དེ་ང་རང་ཚོ་ཚང་མའི་ལག་པར་ཡོད་དུས་ང་ཚོ་སྐད་གཙང་མ་ཡག་པོ་བརྒྱབ་ཡིན་ན་ང་ཚོའི་ཁོར་ཡུག་ཁོ་རང་འགྱུར་བ་འགྲོ་གི། ཁོར་ཡུག་འགྱུར་བ་འགྲོ་ན་ང་ཚོའི་འོག་ལ་ཡོད་མཁན་སྤུ་གུ་དེ་གྱད་ཀྱིས་རང་བཞིན་གྱི་སྐད་དེ་རང་རྒྱག་གི་ཡོད་རེད། འོ་འདི་ཁྱད་པར་ཆེན་པོ་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ངས་མཁྲིག་གཅོད་བྱེད་དུས་ཡུན་རིང་པོ་ཞིག་བསྡད་ས། ཨ་ནི་ད་ལྟ་དྲ་གྲོགས་ཨ་ཕའི་བུ་ལ་ད་ཁྱེད་རང་གིས་མཁྲིག་གཅོད་བྱེད་དུས་ཁྱེད་རང་གིས་ཕལ་ཆེར་ཁོ་དེ་དུས་ཡུན་རིང་པོ་འགོར་གྱི་འདུག་ཟེར་གྱི་ཡོད་ས་རེད། ད་འདི་དེང་སང་མི་ཚང་མ་དུས་ཡུན་ཐུང་ཐུང་ཞིག་ནང་ལ་དཀའ་ངལ་ཐོན་གྱི་འདུག་ཨ་ནི་འདི་འགྱུར་བ་གཏང་དགོས་འདུག་ཟེར་མཁན་ཡོད། ད་ཁྱེད་རང་འདི་ཡག་ཤོས་རེད་བ་ད། རེད་བ། འོ་ཨ་ནི་མཁྲིག་གཅོད་བྱེད་ཡ་དུས་ཡུན་རིང་པོ་ཞིག་འདུག་ས། དེ་ཡག་པོ་ཞེ་པོ་ཅིག་ཧ་གོ་མི་འདུག་གོ་བ་དེ་ཁྱེད་རང་གིས་མཁྲིག་གཅོད་བྱེད་ཡ་དེ་དུས་ཚོད་རིང་པོའི་ནང་ལ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་པས། ཁོ་དེ་དུས་ཚོད་རིང་པོ་མ་གཏོགས་ཐོན་གྱི་མི་འདུག་ཟེར་གྱི་ཡོད་རེད་པས། དེ་ལ་གོ་བ་ལེན་ཡ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་མི་འདུག་གྲོགས་པོ་ལགས། གྲོགས་པོ་ཨ་ཕའི་ཨོ་ལོ་ལགས་རེད་པ། འོ་དེ་འདྲས་རེད། བློ་གྲོས་རྒྱ་མཚོ་ལགས་ལགས་སོ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་ད་ལྟ་དེ་རིང་གི་ངའི་བརྗོད་གཞི་དེ་ཨ་ནི་ང་རང་ཚོ་བུད་མེད་ཀྱི་ནད་གླེང་བའི་ནང་ལོགས་ནས་ཨ་ནི་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་པྲི་མེ་ནོ་པོ་སི་དང་མེ་ནོ་པོ་སི་སྐོར་ལ་རེད། ཨ་ནི་བོད་སྐད་བརྒྱབ་པ་ཡིན་ན་ཁྲག་འཛག་དང་རླུང་འཚབ། འོ་འདིའི་སྐོར་ལ་བཤད་ཡོད་རེད། རྣམ་པ་ཚོ་གིས་འདི་ཏོག་ཙམ་ཅིག་གསན་ཐུབ་པ་ཡིན་ན་བུ་མོ་ཚོ་དམིགས་བསལ་གྱི་བུ་མོ་ཚོ་ལ་ཕར་བརྒྱུད་སྐུལ་བྱེད་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། འདི་རེད། ད་དེང་སང་ང་ཚོ་གཞོན་སྐྱེས་བུ་མོ་ཁྱེད་རང་ཚོ་ནང་ལ་བུ་མོ་ཡོད་མཁན་ཚོ་ཡིན་པ་ཡིན་ན་ཨ་མ་ལགས་ཚོ་ཡིན་པ་ཡིན་ན་ད་པཱ་ལགས་ཀྱིས་བཤད་པ་ཡིན་ན་བདེ་པོ་ཡོད་མ་རེད་པ། འདི་ཨ་མའི་ལས་འགན་རེད། ཨ་མ་མེད་མཁན་ཡིན་པ་ཡིན་ན། ཨ་མ་མེད་མཁན་ཡིན་པ་ཡིན་ན་དེ་གི་འབྲེལ་བའི་ཨ་ནི་ཨ་ནེ་དང་སྲུ་མོ་ཚོ་གི་ལས་འགན་རེད། དེ་འདྲ་སོང་ཙང་རྨོ་ཚོ་གི་ལས་འགན་རེད། ག་རེ་བུ་མོ་ལོ་9་ཙམ་ནས་སྐྱེས་པ་སླེབས་སྲིད་ཀྱི་རེད། དེ་འདྲ་སོང་ཙང་བུ་མོ་ཚོ་ལ་ལོ་9་ཙམ་ནས་སྐྱེས་པ་སླེབས་དགོས་སླེབས་ཀྱི་རེད། དེ་འདྲ་དེ་འདྲ་ཡོང་གི་རེད་ད་ཟེར་ལབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བུ་མོ་ཁག་ཅིག་ཨ་ནི་ཧ་མ་གོ་བྱས་སྙིང་རྗེ་སློབ་གྲྭ་ལ་འགྲོ་དུས་དེ་འདྲའི་དོན་ཨ་ནི་དཀའ་ངལ་ཞེ་པོ་འཕྲད་ཡོང་གི་རེད། དེ་འདྲ་སོང་ཙང་བུ་མོ་མ་ཞེ་པོ་ཆགས་ཀྱི་རེད། དེ་འདྲའི་སྐབས་ལ། འོ་འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་འདི་ཨམ་ཅོག་ནང་ལ་བླུག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཨ་ནི་ང་རང་ཚོ་སློབ་གྲྭ་ཁག་ནང་ལོགས་ལ་རེད་བ། སློབ་གྲྭ་ཁག་ནང་ལོགས་ལ་ཨ་ནི་ཅིག་དེ་འདྲའི་གི་ད་ང་ཚོ་ཡིན་ན་ད་པེཌ་ལབ་ཀྱི་རེད་པ། འོ་དེ་འདྲའི་སློབ་གྲྭ་ཁག་ནང་ལོགས་ཏོག་ཙམ་ཏོག་ཙམ་བཞག་ཐུབ་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ག་རེ་ཟེར་ན། བུ་མོ་ཁག་ཅིག་ལ་ག་དུས་སླེབས་མ་སླེབས་ཧ་གོ་མ་རེད་པ། འོ་དེ་འདྲའི་སྐབས་ལ་འདི་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲས་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག་ད་དེང་སང་གི་དུས་ཚོད་ལ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་ད་ལྟ་བུ་མོ་ལོ་ཆུང་ཆུང་མང་པོ་ཅིག་ལ་ཟླ་མཚན་དེ་དུས་ཐོག་མ་སླེབས་པའི་དཀའ་ངལ་གཅིག་ཟླ་མཚན་སླེབས་དུས་ཟུག་ཤུགས་ཆེན་པོ་རྒྱག་གི་འདུག་ཟེར་མཁན་དཀའ་ངལ་གཅིག་ཟླ་མཚན་དེ་དུས་ཐོག་དུས་སྙོམས་མི་འདུག་ཟེར་མཁན་གྱི་དཀའ་ངལ་གཅིག་སླེབས་བསྡད་ཀྱི་འདུག་དེ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཨ་མ་ལགས་ཚོ་གི་འགན་འཁྱེར་ནས་ཨ་ནི་བུ་མོ་སྨན་ཁང་ལ་ཁྲིད་ནས་བརྟག་དཔྱད་བྱེད་དགོས་ཡ་དང་བོད་སྨན་སྤྲད་དགོས་ཡ་དེ་ཚོ་བྱེད་དགོས་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་སྨན་སོ་སོའི་འཁྲིས་ལ་ཡོད་རེད། སྔས་བརྒྱབ་བཞག་ཡོད་རེད། འགྲོ་ས་དེ་ག་པར་འགྲོ་གི་རེད། རྒྱ་གར་སྨན་ཁང་འགྲོ་གི་འདུག་ཨ་ནི་ཕྱི་རྒྱལ་དང་རྒྱ་གར་དེ་ཚོ་ག་པར་ཡོང་གི་འདུག་ང་ཚོ་བོད་པའི་སྨན་ཁང་ལ་ཡོང་འདུག་ཨོ་ཁོ་ཚོ་གི་འདི་ཕན་གྱི་མི་འདུག་ཞེ་པོ་ཅིག་ཟུར་ཕོག་འདུག་ཨ་ནི་ད་འདི་ཟ་གི་ཡིན། བོད་སྨན་ཟ་ག་ཡོང་གི་ཡིན་ཟེར་མཁན་རྐྱང་རྐྱང་རེད། ད་འདི་ང་ཚོ་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་བསམ་བློ་གཉིད་སད་དགོས་འདུག་སེམས་ནད་ཡང་ཡང་ན་རྒྱུ་དེ་ནད་བཅོས་ཡག་ཤོས་གང་ལ་ཐུག་ཡོད་དམ། ད་དབྱངས་ཅན་ལྷ་མོ་ལགས་ཀྱིས་དྲི་བ་གནད་འགག་ཆེན་པོ་ཞིག་བཏང་འདུག་སེམས་ནད་ཡང་ཡང་ཟེར་གྱི་འདུག་ད་སེམས་ནད་ཟེར་ཡ་འདི། སེམས་ནད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་པས། སེམས་ནད་འདི་གཙོ་བོ་སོ་སོ་རང་གི་སེམས་ལ་རག་ལས་ཡོད། སེམས་ནད་ཟེར་ཡ་འདི། ཁྱེད་རང་ལ་ཐོག་མ་གི་དཀའ་ངལ་ག་རེ་ཞིག་འཕྲད་པ་ཡིན་ནའི་རེད་པ། སེམས་ནད་ཡོང་ཡ་གི་རྒྱུ་རྐྱེན་ག་རེ་ཞིག་འཕྲད་པ་ཡིན་ནའི་དང་པོ་སེམས་ནད་ཟེར་དེ་ག་འདྲས་བྱུང་གི་འདུག་འདི་དང་པོ་ཁྱེད་རང་ཚོར་དགོས་ཀྱི་ཡོད་རེད། འོ་འདི་ཚོ་ན། ང་ཚོ་མང་པོ་ཅིག་རིགས་གཅིག་ལ་སེམས་ནད་ཀྱི་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཕལ་ཆེར་གྱི་མི་གཅིག་གི་སྐད་ཆ་ཡི་དཔེ་དེ་ཡག་པོ་ག་རེ་བཤད་པ་ཡིན་ནའི་འདི་ལམ་སང་ལྡོག་ཕྱོགས་འཁྱེར་ནས། སྐད་ཆ་འདི་ཕར་ལྡོག་ཕྱོགས་ཅིག་འཁྱེར་ནས་བསམ་བཏང་གི་རིགས་གཅིག་ཡོད། འདིའི་རིགས་འདི་ལ་སེམས་ནད་ཀྱི་དཀའ་ངལ་ཡོང་གི་རེད། སེམས་རྣམ་རྟོག་ཚ་པོ་དང་སེམས་དོགས་པ་ཚ་པོ། འོ་འདིའི་རིགས་འདི་ལ་སེམས་ནད་ཤུགས་ཆེན་པོ་ཡོང་གི་རེད། དེ་འདྲ་སོང་སེམས་རྣམ་རྟོག་ཚ་པོ་དང་དོགས་པ་ཚ་པོ་རྩ་བ་རང་བྱེད་རྒྱུ་ཡོད་མ་རེད། རེད་པ། སེམས་རྣམ་རྟོག་ཚ་པོ་དང་དོགས་པ་ཚ་པོ་བྱུང་པ་ཡིན་ན་ཁྱེད་རང་མི་ཚེ་ཁོ་རང་དཀའ་ངལ་ནང་ལ་ལྷུང་བསྡད་ཀྱི་རེད། འོ་དེ་སོང་ཙང་དོགས་པ་དང་རྣམ་རྟོག་རྩ་བ་རང་བྱེད་རྒྱུ་ཡོད་མ། དེའི་རིགས་གཅིག་ག་འདྲས་ཡོད་ཟེར་ན། སོ་སོ་རང་གི་མི་ལ་ནམ་རྒྱུན་དུ་སྡུག་ཅག་བྱེད་བསྡད་དུས་ཡོད་དུས་ཙ་ནས་ཨེ་ནི། ཕལ་ཆེར་མི་དེ་གིས་སོ་སོ་ནང་བཞིན་བྱེད་ཀྱི་ཡོད་རེད་བསམ་ནས་དོགས་པ་རྣམ་རྟོག་སྐྱེས་བསྡད་མཁན་གྱི་མིའི་རིགས་གཅིག་ཡོད་རེད། ཡང་རིགས་གཅིག་རྒྱུན་དུ་མི་ལ་ཕར་སྡུག་ཅག་བྱེད་ཀྱི་མེད་པ་ཡིན་ནའི་སོ་སོའི་གཟུགས་པོའི་ནང་ལོགས་ཀྱི་ཨེ་ནི་ཅིག་རླུང་གི་འབྱུང་བ་དེ་ཤུགས་ཆེན་པོ་ཅིག་འཁྲུགས་པའི་ཉེར་ལེན་ལ་བརྟེན་ནས་ཨེ་ནི་མི་ཡི་སྐད་ཆ་ག་རེ་བཤད་པ་ཡིན་ནའི་རེད། ལབ་པ་ཡིན་ནའི་ཨེ་ནི་འདི་ཨེ་ནི་ལྡོག་ཕྱོགས་ཀྱི་ནེ་གེ་ཊིབ་ཟེར་གྱི་རེད་པ། འོ་འདི་འཁྱེར་ནས་ཨེ་ནི་དོགས་པ་དང་རྣམ་རྟོག་སྐྱེས་བསྡད་མཁན་གྱི་རིགས་གཅིག་ཡོད་རེད། འོ་འདིའི་རིགས་དེ་ཚོ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་པ། དེའི་རིགས་དེ་སོ་སོ་རང་གི་གནས་ལུགས་དངོས་ཡོད་ཀྱི་གནས་ཚུལ་དེ་ཤེས་དགོས་ཀྱི་རེད། ཕལ་ཆེར་གཅིག་གིས་མི་གཅིག་གིས་སྐད་ཆ་བཤད་པ་འདི་ཡག་པོ་ཅིག་བཤད་པ་འདི་ཁྱེད་རང་གི་སེམས་ནང་ལོགས་ལ་ལྡོག་ཕྱོགས་འཁྱེར་རྒྱུ་འདི་རེད་དང་མ་རེད་དེ་དཔྱད་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ལམ་སང་འདི་རང་རེད་བསམ། ལྡོག་ཕྱོགས་འདི་རང་རེད་བསམ་ནས་འདི་བྱས་ནས་ཁྱེད་རང་སེམས་ནང་ལོགས་ལ་རླུང་འཕེལ་ཡོང་གི་རེད། རླུང་འཕེལ་ཡོང་དུས་སེམས་འཁྲུག་ཡོང་གི་རེད། སེམས་འཁྲུག་ཡོང་ཙང་ནས་གཉིད་མ་ཁུག་པ་དང་ཨེ་ནི་སེམས་ནད་ཀྱི་ན་ཚ་ཟེར་ཡ་དེ་དེ་འདྲས་བཟོ་གི་ཡོད་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གཙོ་བོ་དེ་སེམས་ནད་ཀྱི་དཀའ་ངལ་སེལ་བ་ལ་དང་པོ་ལྡོག་ཏུ་མེད་པའི་ལས་འགན་གཉིས། རྣམ་རྟོག་དང་དོགས་པ་སྐྱེ་རྒྱུ་ཡོད་མ་རེད། རྣམ་རྟོག་དང་དོགས་པ་མ་སྐྱེས་པས་ན་སེམས་ནད་ཟེར་ཡ་དེ་རང་བཞིན་གྱིས་དྲག་ཐུབ་ཡག་གི་ནད་ཅིག་རེད། འོ་དེ་རེད། དྲང་བདེན་དང་ལྷག་བསམ་དཀར་བའི་ལྷ་རྗེ་ལགས་བཀའ་དྲིན་ཆེ། འོ་ཤེས་རབ་ལུང་རིགས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཐུགས་རྗེ་ཆེ། མི་ཆུ་ལག་པ་ལགས་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། སྨན་པ་སྟག་ར་ལགས་ཁམས་བཟང་། སྨན་པ་ལགས་བཀའ་འདྲི་ཞུ་རྒྱུར། ཉི་མ་གསུམ་གོང་སྔོན་ནས་ས། སྔོན་ལས་བྱེད་སའི་ནང་ལ་ས། ལས་ཀ་བྱེད་སའི་ནང་ལ་ཟ་ནས་ཕོ་བ་རྒྱང་གི་འདུག་ཁ་ལག་ཟས་ནས་ཕོ་བ་རྒྱང་གི་འདུག་དེ་ལ་ལམ་སྟོན་ཡོད་པ་ཞུ། བཀའ་དྲིན་ཆེ། དག་ཆ་ནོར། འོ་ད་དག་ཆ་ནོར་བ་གང་མི་འདུག་ལ། ཁྱེད་རང་གི་ཡི་གེ་དེ་ཞེ་པོ་ཅིག་ཡག་འགྲོ་ཤག་སྔས་མའི་ཁམས་ནས་རང་དེ་འདྲའི་བྲིས་ཐུབ་པ་ནི་ཡར་རྒྱས་ཞེ་པོ་འགྲོ་གི་རེད། ནི་གང་དགོས་ཡོད་མ་རེད། ད་ལས་ཀ་བྱེད་སའི་ནང་ལ་ཁ་ལག་ཟས་དུས་ད་ནི་ཕོ་བ་རྒྱང་ཡོང་དུས་སུ་དོ། ད་ཁྱེད་རང་ཚོ་ཞོགས་ཀས་ཕྱི་རྒྱལ་ལ་བཞུགས་མཁན་ཚོ་གི་ཞོགས་ཀས་རེད་པ། ཤིང་ཏོག་དང་། ཊོ་མེ་ཊོ་དང་ཨིན་ཇི་མ་མང་ཤིང་ཏོག་དང་དེ་འདྲའི་ཟ་གི་འདུག་འདི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཞོགས་ཀས་དང་དགོང་དག་འོ་འདི་ཁྱོན་ནས་ཟ་རྒྱུ་ཡོད་མ་རེད། འདི་གི་ཞེ་པོ་ཅིག་གནོད་གི་རེད་ཕོ་བ་ལ་རེད་པ། འདི་གཅིག་རེད། ད་ག་རེ་བྱེད་དགོས་རེད་ལབ་ཡིན་ན། ཁྱེད་རང་འདི་གྲོད་ཁོག་རྒྱང་མང་པོ་སྦོས་ཡོང་གི་འདུག་ན་ཆུ་ཚ་པོ་མཆོད་དགོས་རེད། ཁ་ལག་ཟ་བའི་ཞོར་ལ་ཆུ་ཚ་པོ་མཆོད། གཟུགས་པོ་འཁྱག་གི་ཡོད་རེད་ཏོག་ཙམ། ཨ་ནི་ལས་ཀ་བྱེད་ས་ནང་ལ་ཨེ་སི་ཡོད་པ་ནི་འདི་གི་གནོད་གི་ཡོད་རེད། བསྟན་འཛིན་འབྱོར་ལྡན། ཤོག་འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། རེད་པ། འདི་དོ་སྣང་ཅིག་གནང་དང་ཨ་ནི་འདི་རང་བཞིན་གྱིས་མར་འཇམ་འགྲོ་གི་རེད། ཏན་ཏན་གཟུགས་པོ་འཁྱག་གི་ཡོད་རེད། ཁྱེད་རང་ཚོ་གི་ཁ་ལག་ཟ་སྟངས་ཅིག་ནོར་གི་ཡོད་རེད། འོ་དེ་འདྲས་རེད་ཞུ་ཡ་ཡིན། ཁྱེད་རང་ཚོ་ད་ལྟ་གྲོད་ཁོག་སྦོས་ཀྱི་འདུག་ཨེ་སི་ཌི་ཊི་ཡོང་གི་འདུག་ཧར་བརན་ཡོང་གི་འདུག་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་ཨིག་རྒྱག་གི་འདུག་དགག་སྒྲིག་རྒྱག་གི་འདུག་ལབ་དེ་ངས་མང་པོ་ཞེ་པོ་བྱུང་འདུག་དེ་ཚོ་ཚང་མ་གཙོ་བོ་ཕོ་བ་གི་ཕོ་དྲོད་ཉམས་ནས་ཡོང་གི་ཡོད་རེད། ད་ཕོ་དྲོད་ཉམས་པ་ཟེར་དེ་ལ་ཨ་ནི་ཅིག་རྒྱུ་རྐྱེན་གཙོ་བོ། ཕོ་དྲོད་ཉམས་པའི་གི་རྒྱུ་རྐྱེན་གཙོ་བོ་གཉིས་རེད། ད་གཉིས་ལབ་ན་འགྲིག་གི་འདུག་དང་པོ་དེ་ཁ་ལག་གང་བྱུང་མང་བྱུང་ཟས་དྲགས་པ། ལྷག་པར་དུ་ཨ་ནི་ཞོགས་ཀས་དང་དགོང་དག་ཤིང་ཏོག་དང་རྗེན་པ་མ་བཙོས་པའི་རིགས་ཟས་དྲགས་པ་འདི་གི་ཡོང་གི་ཡོད་རེད། གཉིས་པ་དེ་དུས་མིན་གྱི་ཟས། དུས་ཚོད་གང་བྱུང་མང་བྱུང་ལ་ཟས་དེ་ཡ་ཅིག་འདུག་འོ་འདི་གི་ཡོང་གི་ཡོད་རེད། དེ་ཚོ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡོད་རེད། ཟླ་སྒྲོན་བསྟན་འཛིན། སྨན་པ་ལགས་མེ་ནོ་པོ་སི་དང་པྲི་མེ་ནོ་པོ་སི་ལ་སྨན་གང་དང་གང་ཟ་དགོས་རེད་དམ་ཟེར། ད་མེ་ནོ་པོ་སི་དང་པྲི་མེ་ནོ་པོ་སི་གཉིས་ལ་ཅིག་ནད་རྟགས་ཅིག་ཡོང་གི་ཡོད་རེད། སོ་སོ་སོ་མི་ཚང་མ་ལ་བུ་མོ་ཚང་མ་ལ་ནད་རྟགས་གཅིག་པ་ཡོང་གི་མ་རེད། ནད་རྟགས་ག་རེ་ཡོང་གི་འདུག་གས། ཁྱེད་རང་ལ་ཧོཊ་ཕི་ལེ་ཤི་ཡོང་གི་འདུག་ཚ་དྲགས་ཡོང་གི་འདུག་གས། ཡང་གཟུགས་པོ་ཐང་ཆད་ཀྱི་འདུག་གས། ཡང་གཉིད་ཁུག་གི་མི་འདུག་གས། ཡང་སེམས་ལ་ཅིག་དོགས་པ་རྣམ་རྟོག་མང་པོ་ཡོང་གི་འདུག་གས། འོ་དེ་ཚོའི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་རེད། འདི་ཤེས་ནས་སྨན་བཏང་དགོས་ཀྱི་ཡོད་རེད། ཡང་པྲི་མེ་ནོ་པོ་སི་ཡིན་པ་ཡིན་ན་པྲི་མེ་ནོ་པོ་སི་ལ་སྐྱེས་པ་སླེབས་དུས་ཟུག་རྒྱག་གི་འདུག་གས། འོ་དེ་ཚོ་མ་ཤེས་པ་ལམ་སང་སྨན་བཏང་ཡ་ཡོད་མ་རེད། འོ་དེ་གཅིག་རེད། ལྷག་པར་དུ་ཨ་ནི་འདི་གནས་སྟངས་འདི་དགོས་ཀྱི་འདུག་ན། ང་ལ་ཟུར་དུ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ངས་སྨན་འདི་འདྲ་དགོས་ཀྱི་འདུག་ན་བཏང་ཆོག་གི་རེད་མ་གཏོགས། འདི་ནང་ལ་གསལ་པོ་བྱས་ནས་ལབ་བསྡད་པ་ཡིན་དུས་ཙང་སྤྱི་ཚོགས་ནང་ལོགས་ལ་དཀའ་ལས་མ་བརྒྱབ་བྱས་ནས་ཨ་ནི་འདི་བྱས་བསྡད་མཁན་མང་པོ་ཞིག་འདུག་འོ་འདི་ཚོ་གིས་ཡང་བེད་སྤྱོད་ལོག་པ་བཏང་བསྡད་ཀྱི་འདུག་འོ་འདི་གཅིག་གནད་འགག་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་འདི་གཅིག་ཐུགས་ལ་བཞག་རོགས་གནང་རེད་བ། མི་ཕྱུགས་རླངས་པ། I instantly ate rotten cheese by mistake. My stomach isn't feeling good. What should I do? འོ་ད་ད་མི་ཕྱུགས་རླངས་པ་ལ་ཁྱེད་རང་གིས་ད་འདི་ཕྱུར་ར་མེ་ལ་སྲེག་རྒྱུ་ཟས་འདུག་རོ་ཊན་ལབ་ན་མེ་ལ་སྲེག་རྒྱུ་རེད་པ། འོ་ད་འདི་ཟས་དུག་དེ་ཤོར་ཡིན་གྱི་རེད་དྲན་གྱི་འདུག་ད་ཉི་མ་ཁ་ཤས་ཁྱེད་རང་ཤ་དང་ཅིས་རྩ་བ་ནས་ཟ་རྒྱུ་མི་འདུག་ཆུ་མང་པོ་བཏུང་། ཨ་ནི་རིན་ཆེན་མང་སྦྱོར་ཡོད་ན་རིན་ཆེན་མང་སྦྱོར་ཅིག་ཟ། རེད་པ། རིན་ཆེན་མང་སྦྱོར་ཟ། དེ་གི་གཅིག་བྱས་ན་གྲོད་ཁོག་སྦོས་སྲིད་ཀྱི་རེད། ཁྱེད་རང་གྲོད་ཁོག་སྦོས་ཀྱི་རེད། གྲོད་ཁོག་བཤལ་སྲིད་ཀྱི་རེད། གྲོད་ཁོག་བཤལ་སྐྱུག་སྲིད་ཀྱི་རེད། ཚ་བ་ཡང་འཕར་སྲིད་ཀྱི་རེད། དེ་འདྲ་སོང་ཙང་འདི་མ་བྱུང་གོང་ལ་ཆུ་མང་ཙམ་བཏུང་། ཆུ་ཁོལ་མ་བཏུང་། ཨ་ནི་འབྲས་ཐུག་བཏུང་། ཨ་ནི་རིན་ཆེན་མང་སྦྱོར་ཟ། འོ་རིན་ཆེན་མང་སྦྱོར་དེ་ཉི་མ་གཉིས་གསུམ་བར་དུ་ལ་རེ་ཟ་ནས་འགྲིག་གི་རེད། འོ་འདི་གང་དགོས་ཡོད་མ་རེད། འོ་འདི་འདྲའི་སྐབས་ལ་རྒྱ་སྨན་ཟ་རྒྱུ་ཡོད་མ་རེད། ང་ཚོ་མང་པོ་ཅིག་གིས་ཕུཌ་པོའི་ཛན་བྱེད་དུས་རྒྱ་སྨན་ཟས། རྒྱ་སྨན་དེ་གིས་ན་ཚ་དེ་མར་བསྡམས་བཞག་ཨ་ནི་རྗེས་ལ་ཁ་ཅིག་ལ་ཟས་དུག་དེ་ཕོ་བ་ནང་ལོགས་བརྒྱབ། དུག་དེ་ཕོ་བ་ནང་ལོགས་ལྷག་ཨ་ནི་ཕོ་བ་གི་ནང་ལོགས་ཀྱི་ནང་ཤ་དེ་སྐྱོ་པོ་ཆགས་ནས་དཀའ་ངལ་འཕྲད་བསྡད་མཁན་རིགས་གཅིག་ཡོང་གི་འདུག་འོ་དེ་བོད་སྨན་ཟས་པ་ཡིན་ན་ཟས་དུག་དེ་མར་བཏོན་བཞག་རེད། བཏོན་གྱི་རེད་མ་གཏོགས་ནད་དེ་ཤ་དང་པགས་པའི་བར་ལ་བླུག་གི་མ་རེད། འོ་དེ་ཅིག་ཁྱད་པར་ཡོད་རེད། རེད་པ། ཁྱེད་རང་ཚོ་ཕར་ཚུར་ཕྱི་རྒྱལ་ལ་དང་ཕར་ཚུར་འགྲིམ་འགྲུལ་བྱེད་དུས་ཡིན་གཅིག་མིན་གཅིག་རིན་ཆེན་མང་སྦྱོར་འཁྱེར་དགོས་རེད་ད། རིན་ཆེན་མང་སྦྱོར་དེ་ཧང་སང་ཡག་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། རེད་པ། འོ་འདི་རེད། ལགས་སོ་ལགས་སོ། འོ་འདི་འདྲའི་རེད་ཞུ་ཡ་ཡིན། ཟླ་སྒྲོན་བསྟན་འཛིན་ལགས། ཕུར་བུ་དབྱངས་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། མང་གལ་མང་གལ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་འདི་རེད། ཨ་ནི་ཁྱེད་རང་ཚོ་ཁ་ལག་ག་འདྲས་ཅིག་ཟས་པ་ཡིན་ནའི་རེད་པ། ཁྱེད་རང་ཚོ་ཨ་ནི་ཁ་ཅིག་ལ་ཤ་དུག་སླེབས་ཀྱི་རེད། ཁ་ཅིག་ལ་སྒོང་དུག་སླེབས་ཀྱི་རེད། ཁ་ཅིག་ལ་སྔོ་དུག་སླེབས་ཀྱི་རེད། ཁ་ཅིག་ལ་ཨ་ནི་ཅིག་འབུ་དེ་འདྲས་ཀྱི་དུག་ཡོང་སྲིད་ཀྱི་རེད། ད་ལྟ་རྒྱ་གར་འདི་ནང་ལོགས་ཡིན་ན་ང་ཚོ་འདི་ཅིབ་ཀ་ལི་ཟེར་གྱི་འདུག་མིག་པགས་རྒྱ་ལི། འོ་འདི་འདྲས་ཀྱི་ཟས་དུག་དེ་འདྲས་ཡོང་གི་འདུག་འོ་ད་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། འོ་འདི་ཁྱེད་རང་ལ་ད་ལྟ་གོང་འདི་ལ་ང་ཚོ་དྲ་གྲོགས་ཅིག་གསུངས་འདུག་ཨ་ནི་འདི་ཅིས་ཀྱི་འདི་བྱས་སོང་། ཅིས་དང་འདི་འདྲས་བྱུང་པ་ཡིན་ན་ཁྱེད་རང་ཚོ་ཉི་མ་ཁ་ཤས་ཅིས་དང་འོ་མ་དང་འབྲེལ་བའི་ཟས་རིགས་འདི་ཟ་རྒྱུ་ཡོད་མ་རེད། ཨ་ནི་སྔོ་ཟ་རྒྱུ་ཡོད་མ་རེད། དེ་གཅིག་རེད། དེ་འདྲའི་གི་སྐབས་ལ་ཆུ་ཡང་སེ་བཏུང་དགོས་རེད། ཆུ་བཏུང་དགོས་རེད། ཨ་ནི་རིན་ཆེན་མང་སྦྱོར་ཟ་དགོས་རེད། ཧང་སང་ཡང་ཕན་པོ་ཡོད་རེད། དེ་གཅིག་རེད། ཡང་ཁ་ཅིག་ལ་ཤ་གི་དུག་སླེབས་ཀྱི་རེད། ཤ་གི་དུག་སླེབས་དུས་ད་ནི་གནས་སྐབས་ཅིག་ཤ་གི་རིགས་སུ་ཟ་རྒྱུ་ཡོད་མ། ཁྱེད་རང་འོ་ད་ང་གི་འདི་ད་ཡང་ཅིག་ཤ་གི་དུག་ག་ཚོད་ཟིན་ན་བསམ་གི་རེད། ཁྱེད་རང་འོ་ངས་ཤ་དེ་འདྲ་ཟོས་ཡིན་ད་ཕལ་ཆེར་འདི་མེད་ན་བསམ་དོགས་པ་ཞིག་སླེབས་ཀྱི་འདུག་ད་ག་རང་རེད། འདི་འགྲིག་ཚར་རེད། ཁྱེད་རང་སེམས་འདི་གིས་ཁྱེད་རང་ལ་མངོན་ཤེས་བརྒྱབ་ཚར་རེད། དེ་འདྲ་ཚོ་འོ་ཉི་མ་ཁ་ཤས་ཤིག་ཤ་མ་ཟོས་བྱས་རིན་ཆེན་མང་སྦྱོར་ཟ། ཨ་ནི་ཆུ་བཏུང་། ཨ་ནི་འབྲས་ཐུག་བཏུང་བྱེད་དང་ད་ག་རང་དྲག་རོ། ཡང་ཁ་ཅིག་ལ་ཟས་རང་གི་ཅིག་ཧ་མ་གོ་ཅིག་འོ་ད་ངས་དེ་རིང་འདྲ་ཅིག་ལ་བི་རི་ཡ་ནི་ཅིག་ཟ་ཡིན། སྒོ་ང་གི་དུག་སྒོང་ཐུག་ཨེག་བི་རི་ཡ་ནི་ཟ་ཡིན། འོ་དེ་གི་མེད་ན་བསམ་དོགས་པ་བྱུང་སོང་ན་ད་ག་རང་རེད། ཉི་མ་ཁ་ཤས་ཅིག་སྒོ་ང་དང་དེ་འདྲའི་གི་རིགས་ཟ་རྒྱུ་ཡོད་མ་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་ཞིག་རེད། བེ་སིག་ནོ་ལེཇ་རེད། དེ་ཚོ་ཨིན་ཇི་ཡིན་ན་བེ་སིག་ནོ་ལེཇ། ང་ཚོ་ཡིན་ན་རྒྱུན་ཤེས་ཀྱི་འཕྲོད་བསྟེན་གྱི་ཤེས་བྱ་རེད། དེ་ཚོ་དཔེ་གནད་འགག་ཆེན་པོ་རེད། ད་གལ་སྲིད་ཁྱེད་རང་གིས་སྒོ་ང་གི་ཟས་དུག་ཤོར་ནས་ཡང་བསྐྱར་ཁྱེད་རང་སྒོ་ང་ཟས་དུག་ཡིན་མིན་ཧ་མ་གོ་བྱས་ཡང་བསྐྱར་ཞོགས་ཀས་དེ་སྒོ་ང་ཟས་པ་ཡིན་ན་སྒོང་དུག་འདི་ཤུགས་ཆེར་འགྲོ་གི་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། རེད་བ། དེ་འདྲའི་ལབ་མཁན་དཔེ་དཀོན་པོ་རེད། སྤྱི་ཚོགས་ནང་ལ་ཕལ་ཆེར་ཡོད་མ་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཁྱེད་རང་ཚོ། བསྟན་འཛིན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་འདི་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། རེད་བ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་དེ་རིང་གི་བརྗོད་གཞི་དེ་བུད་མེད་ཚོ་གི་ཆེད་དུ་ཨ་ནི་ཨིན་ཇི་ཡིན་ན་པི་རི་མེ་ནོ་པོ་སི་དང་མེ་ནོ་པོ་སི་གི་སྐོར་ལ་མར་བཤད་ཡོད། འོ་འདི་ག་འདྲས་ཅིག་ཡིན་མིན་དང་དོ་སྣང་ག་འདྲས་བྱེད་དགོས་ཡོད་མེད་ཀྱི་སྐོར་ལ་བཤད་ཡོད། ལྷག་པར་དུ་ཁྱེད་རང་ཚོ་ད་ང་འདྲའི་དུས་ཚོད་འདི་ལ་ཨ་ནི་ནང་ལ་བུ་མོ་ཡོད་མཁན་ཡིན་པ་ཡིན་ན་སྤུ་གུ་བུ་མོ་ཡོད་མཁན་ཡིན་པ་ཡིན་ན། ཨ་མ་ལགས་ཀྱི་འགན་ཆེ་ཤོས་དེ་བུ་མོ་ལོ་8་ཙམ་ནས་འགྲེལ་བཤད་རྒྱག་དགོས་རེད། ཁྱེད་རང་ལ་ཨ་ནི་གཅིག་བྱས་ན་སྐབས་གཅིག་ལ་ཨ་ནི་གཅིན་པ་བཏང་ས་ནས་ཁྲག་ཐོན་གྱི་རེད་ད་ཟེར་ལབ་དགོས་རེད། འོ་འདི་ང་ཚོ་བུ་མོ་ཚང་མ་ལ་ཡོང་གི་རེད། འདི་ལ་ཨ་ནི་སྐྱེས་པ་སླེབས་པ་ཟེར་གྱི་རེད། ཨ་ནི་ཁྱེད་རང་ལོ་ཆེན་པོ་ཆགས་པ་རེད་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། འོ་འདི་མ་བརྒྱབ་བྱས་སྤུ་གུ་བཏང་ཆུང་ཆུང་ཚོ་བཏང་ཨ་ནི་སྤུ་གུར་སྙིང་རྗེ་ཐོན། ཨ་ནི་ཅིག་སེམས་ལ་དངངས་སྐྲག་དང་ཞེད་སྣང་ཞེ་པོ་སྤུ་གུ་ཞེ་པོ་མ་ཆགས་ཀྱི་རེད། ལྷག་པར་དུ་སྤྱི་ཚོགས་ཀྱི་ནང་ལོགས་ལ་སླེབས་པ་ཡིན་ན་དེ་ཚོ་དཔེ་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་འདི་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དབྱངས་ཅན་ལྷ་མོ་ལགས་ཀྱིས་མང་ཆེ་རང་རེ་ལ་སེམས་སྐྱིད་པོ་སྡོད་ཟེར་གྱི་འདུག་གཅིག་ནི་སེམས་གུ་ཡངས་སྡོད་པ་ཞིག་ཟེར་གྱི་རེད། དེ་གཉིས་ནས་སེམས་སྦུབས་སུ་ཟེར་བ་གཙོ་བོ་གོ་བ་གང་ལ་གོ་དགོས་ནུས་པ་རེད། རང་སེམས་ རང་སེམས་ནད་སྟོན་པ་མང་པོ་འགྲོ་སོང་ས། རང་སེམས་ནད་སྟོན་པ་མང་པོ་འགྲོ་སོང་ས། ནད་དེ་ཡོང་རྒྱུ་སེམས་སྦུབས་ཆང་འབྲིང་ཆེ་གང་ལ་ཐུག་ཡོད་དམ་ས། ད་དབྱངས་ཅན་ལྷ་མོ་ལགས་རང་གི་དྲི་བ་དེ་མ་ཡི་གེ་ཁག་ཅིག་ངས་ཧ་གོ་མ། ཁྱེད་རང་ཚོ་རང་གི་སྐད་འདྲ་བོ་ཞིག་རྒྱབ་ཡོང་དུས་ཁྱེད་རང་འབྲུག་པ་མེད་ན་བསམ་ས་འདྲ་བོ་ཞིག་འདུག་རེད་བ། མང་ཆེ་རང་རེ་སེམས་པ་སྐྱིད་པོ་འདོད་ཟེར་གྱི་འདུག་མང་པོ་ཅིག་གིས་སེམས་པ་སྐྱིད་པོ་ཞིག་འདོད་ཟེར་གྱི་འདུག་དེ་ནས་གཅིག་ནས་སེམས་གུ་ཡངས་པོ་འདོད་པ་ཞིག་ཟེར་གྱི་འདུག་ཡང་ཁ་ཅིག་ནི་སེམས་གུ་ཡངས་པོ་འདོད། སེམས་གུ་ཡངས་པོ་འདོད་ཟེར་དུས་སེམས་སྐྱིད་པོ་འདོད་ཟེར་དེ་གོ་བ་གཅིག་རེད། གཅིག་པ་ཆགས་པ་རེད། གཉིས་ག་ལ་གང་ཚང་གཅིག་པ་རེད། གཉིས་ནས་སེམས་སྦུག་སུ་ཟེར་བ་གཙོ་བོ་གང་ལ། སེམས་སྦུག་སུ་དོག་པོ་ཟེར་ན་ག་འདྲས་ཅིག་ལ་ཟེར་བ། དཔེར་ན། སེམས་སྦུག་སུ་དོག་པོ་ལ་སོང་ན་དཔེར་ན། ཁྱེད་རང་གི་ནང་ལ་ཁྱེད་རང་གི་རོགས་པ་ཡོད་པ་ཆ་ཞོག་རོགས་པ་འདི་གིས་ཁྱེད་རང་ལ་འདི་འདི་འདྲས་མ་རེད་ལབ་པ་ཡིན་ན། ལམ་སང་སེམས་སྦུག་སུ་དོག་པོ་བྱས་ནས་འདི་འདི་འདྲས་རེད་པའོ། འདི་བྱས་ནས། སོ་སོ་གི་སེལ་ཕིཤ་ལབ་དགོས་རེད་པ། ཨིན་ཇི་ཡིན་ན་སེལ་ཕིཤ། སེལ་ཕིཤ་ཤུགས་ཆེན་པོ་འཁྱེར་ནས་འདི་འདི་འདྲས་མ་རེད་ལབ་པ་ཡིན་ན། འདི་འདི་འདྲས་མ་རེད་ལབ་པ་ཡིན་ན་འདི་འདི་འདྲས་རེད། འདི་འདི་བཞག་དང་། དཔེར་ན་ཅ་ལག་ཅིག་ཕར་འཁྱེར་སོང་ན་ར། ཅ་ལག་དེ་ཁྱེད་རང་ལ་དགོས་མཁོ་དེ་ཙམ་མེད་པ་ཡིན་ནའི། ཅ་ལག་དེ་མི་གཅིག་གིས་དེ་བཞག་ཀྱོག་དེ་དེ་བཞག་ཀྱོག་དེ་མི་གཅིག་ཕར་འཁྱེར་སོང་ན། ཨོ་དེ་དེ་བཞག་དེ་གང་ཅིག་འཁྱེར་གྱི་ཡོད་ལབ་པ་དེ་སེམས་སྦུག་སུ་དོག་པོ་ཟེར་དེ་ལ། རེད་པ། དཔེར་ན། ཕ་གི་ལ་གཙང་མ་བཟོ་དགོས་ཡོད་པ་ཡིན་ན། ཁང་པ་འདི་ལ་གཙང་མ་བཟོས་མེད་པ་བྱས་གད་ཕྱགས་མཁན་ཅིག་གིས་གཙང་མ་བཟོས་མེད་པ་ཡིན་ན། གད་ཕྱགས་ནས་ལྟ་ཁྱོད་དེ་གཙང་མ་བཟོས་མེད་ཐོག་སྐད་རྒྱབ་ཡོད་ཞོར། འོ་དེ་ཚོ་སེམས་སྦུག་སུ་དོག་པོ་ཟེར་གི་རེད། རེད་པ། དེ་སོ་སོ་གིས་བཟོས། འདི་འདྲའི་གི་སེམས་སྦུག་སུ་དོག་པོ་ཟེར་ན་འདི་འདྲའི་ཅིག་ལ་གོ་དགོས་པ་རེད། མ། འོ་འདི་རེད། དེ་འདྲ་བའི་སེམས་སྦུག་སུ་དོག་པོ་མེད་པ་ཡིན་ན་སེམས་ལ་རྣམ་རྟོག་སླེབས་ཀྱི་མ་རེད། ཨེ་ནི་སེམས་ལ་དོགས་པ་སླེབས་ཀྱི་མ་རེད། གཙོ་བོ་འདི་རེད། སྦུག་སུ་དོག་པོ་འདི་གི་ནང་ལོགས་ལ་ཨེ་ནི་རྣམ་རྟོག་དང་དོགས་པ་གཉིས་སྐྱེ་ཡོང་དགོས་པ་རེད། རྣམ་རྟོག་དང་དོགས་པ་འདི་གིས་ཁྱེད་རང་ལ་སེམས་ལ་ང་རྒྱལ་སླེབས་ཡོང་བ། ང་རྒྱལ་སླེབས་ཡོང་དུས་ད་ནི་ཁྱེད་རང་སེམས་འཁྲུག་ཡོང་དགོས་རེད། འཁྲུག་ཡོང་དུས་ད་ནི་ཁྱེད་རང་མ་སྐྱིད་པོ་ཆགས་ཀྱི་ཡོད་རེད། འོ་འདི་རེད། ང་རང་ཚོ་གི་བོད་པའི་གཏམ་དཔེ་ལས་འདུག་ཨིན་ཇི་གི་གཏམ་དཔེ་ལས་ཡོད་ས་ལ། རང་ཉིད་རང་གི་དགྲ་ཡང་ཡིན། རང་ཉིད་རང་གི་མགོན་ཡང་ཡིན། ཁྱེད་རང་གི་སེམས་རྒྱུད་ཀྱི་ནང་ལ་ཡོད་པའི་དགྲ་ངོ་མ་འདི་ཉོན་མོངས་འདོད་ཆགས། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་དེ་རེད་མ་གཏོགས་གཞན་སུ་གཅིག་གིས་ཁྱེད་རང་དམྱལ་བ་ལ་ཁྲིད་ཐུབ་ཀྱི་མ་རེད། ཁྱེད་རང་དམྱལ་བ་ལ་ཁྲིད་མཁན་དེ་ཁྱེད་རང་གི་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་དེ་གི་མ་རུང་བའི་སེམས་དེ་གིས་ཁྱེད་རང་དམྱལ་བ་ལ་ཁྲིད་ཀྱི་ཡོད་རེད། ཁྱེད་རང་ལས་ཀ་ཚང་མ་མི་དགེ་བའི་ལས་ཀ་བྱེད་ལ་ཁྲིད་ཀྱི་ཡོད་རེད། ཁྱེད་རང་གི་ཉོན་མོངས་ཀྱི་ནང་ལོགས་ནས་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་དེ་མ་རུང་བའི་སེམས་དེ་ཕར་ངོ་བོ་དེ་ཕར་བསྒྱུར་ནས། འདི་སེམས་ཡང་དག་པ་རིག་པའི་སེམས་ལ་ཕར་བསྒྱུར་ནས་ཨེ་ནི་འདི་ལམ་ཡང་དག་པ་ལ་ཕྱིན་པ་ཡིན་ན་འདི་གིས་ཁྱེད་རང་ལ་གྲོགས་བྱེད་ཀྱི་རེད། རང་ཉིད་རང་གི་དགྲ་ཟེར་མཁན་དེ་ཁྱེད་རང་གི་སེམས་ཀྱི་རང་བཞིན་འདི་ཕར་ལྡོག་ཕྱོགས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ངོ་ལ་བསྒྱུར་བ་དེ་རང་གི་དགྲ་ཆགས་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་གི་ངོ་ལ་མ་འགྲོ་བ་ཡང་དག་པའི་སེམས་ལ་ཕྱིན་པ་དེ་རང་གི་གཉེན་ཆགས་ཡོད་རེད། རང་གི་དགེ་རྒན་ཆགས་ཡོད་རེད། འོ་འདི་ལ་ཨེ་ནི་རང་ཉིད་རང་གི་དགྲ་ཡང་ཡིན། རང་ཉིད་རང་གི་མགོན་ཡང་ཡིན་ཟེར་རྒྱུ་མཚན་དེ་འདི་རེད། ཤེས་སོང་། འོ་འདི་འདྲའི་ཅིག་ལ་ཨེ་ནི་སེམས་སྦུག་སུ་དོག་མ་དོག་དང་ཨེ་ནི་ཅིག་འདི་འདྲའི་ཅིག་བཤད་ཀྱི་ཡོད་རེད། གཞན་བ་གི་དྲི་བ་འདི་འདྲ་ངས་ད་དོགས་པ་དེ་ལེན་ཐུབ་ཀྱི་མི་འདུག་འོ་འདི་འདྲ་རེད། ལགས་སོ། སྨན་པ་ལགས་སྙིང་ཐག་པ་ནས་ལམ་སྟོན་བཀའ་དྲིན་ཆེ། ལགས་སོ། མི་ཆུང་ལྷག་པ་ལགས་བཀྲ་ཤིས་བདེ་ལེགས། ཀ་རུ་ན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ད་སྤྱིར་བཏང་གི་སེམས་ཟེར་ཡག་དེ་གཅུན་ཡག་ལ་དཀའ་ལས་ཁག་པོ་ཡོད་རེད། རེད་བ། སེམས་གཅུན་དུས་ཙ་ནས་ཨེ་ནི་ཡིན་གཅིག་མིན་གཅིག་སོ་སོ་ལ་གོམས་གཤིས་ཅིག་དགོས་ཀྱི་ཡོད་རེད། གོམས་གཤིས་ཅིག་གོམས་གཤིས་ཅིག་དགོས་ཀྱི་ཡོད་རེད། གོམས་གཤིས་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཁྱེད་རང་གི་ཀླད་པ་འདིའི་ནང་ལོགས་ལ་ཡོད་པའི་ཨེ་ནི་རྣམ་དཔྱོད་འདི་ཁྱེད་རང་གིས་བེད་སྤྱོད་བྱེད་དགོས་རེད། ཨོ་འདིས་འདི་འདྲས་ཅིག་ལབ་ཀྱི་འདུག་ཨོ་འདི་ལ་ངས་ཕར་རླུང་བཏོན་ན་ང་གཉིས་སུ་ལ་ཁེ་ཕན་རག་གི་འདུག་ཨོ་འདི་ཁེ་ཕན་སུ་གཅིག་ལ་མི་འདུག་འདི་ལས་ངས་ཁ་བཙུམ་བསྡད་འདི་ནས་མར་ཐོན་འགྲོ། ཨོ་འདི་འདྲས་ཀྱི་བསམ་བློ་གཅིག་བཏང་། ཀླད་པ་འདི་གཉིས་བེད་སྤྱོད་བྱས། དེ་འདྲའི་སྲིད་དུ་ཨེ་ནི་ལུས་སེམས་གཉིས་ཀ་རང་གི་གནས་ལ་མར་ཚུད་ཐུབ་པ་ཡིན་ན་ཨེ་ནི་རང་བཞིན་གྱིས་གོམས་འགྲོ་གི་རེད། གོམས་ཆ་ཟེར་དེ་འདི་འདྲས་ལེན་དགོས། ཆུང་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 ནས་གོམས་ཆ་ལེན་མ་གཏོགས་ཆེན་པོ་ནས་གོམས་ཆ་ལེན་ཐུབ་མ་རེད། འོ་འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མཁྱེན་སོང་ཨ། འོ་འདི་འདྲས་རེད། འདི་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨེ་ནི་དེ་དང་མཉམ་དུ་ཁོར་ཡུག་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་གི་སེམས་སྦུག་སུ་དོག་པོ་ཡོད་མཁན་ཅིག་གིས་ཨེ་ནི་ཅིག་དམག་རྒྱག་ཡ་དང་འཁྲུག་པ་རྒྱབ་ཡ་དང་རྩོད་རྒྱག་ཡ་དང་སོ་སོ་གི་ཆབ་སྲིད་དང་འབྲེལ་བའི་སོ་སོ་གི་དགའ་ཕྱོགས་དང་མ་འདོད་ཕྱོགས་ཀྱི་ཨེ་ནི་ཅིག་ལྟ་གྲུབ་ཀྱི་འདི་ཉན་ཡ་དང་དེ་ཚོ་ཚང་མ་ཁྱེད་རང་གི་ད་དགྲ་ངོ་མ་དེ་ཆགས་ཀྱི་རེད། དེ་འདྲ་སོང་ཙང་དེ་ཚོ་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། དེ་ལས་ཁྱེད་རང་ལ་འདོད་པའི་ཕྱོགས་ག་རེ་འདོད། གཞས་བཏང་ཡ་དང་ས་ཆ་ཡུལ་ལྗོངས་འགྲོ་ཡ་དང་ད་དེ་འདྲའི་ད་ལྟད་མོ་དེ་འདྲའི་ལྟ་དང་ཨེ་ནི་ ཁྱེད་རང་སེམས་དེ་མར་ཞི་ལྷིང་ཆགས་ཡོང་། ལྷིང་ཆགས་ཡོང་དུས་ཁྱེད་རང་གི་རང་བཞིན་གྱི་རླུང་དེ་གྱིས་མར་གནས་སུ་ཚུད་ཡོང་གི་རེད། རླུང་མར་གནས་སུ་ཚུད་ཡོང་དུས་ཨ་ནི་ལྡོག་ཕྱོགས་ཀྱི་ཨ་ནི་ཅིག་མ་རིག་པ་དང་འདོད་ཆགས་ཞེ་སྡང་གི་གཏི་མུག་དེ་གནས་སྐབས་ཅིག་མར་ཞི་ཆགས་ཡོང་གི་རེད། འདི་གིས་རྣམ་རྟོག་བསྐྲུན་ཡོང་གི་མ་རེད། འོ་འདི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། རེད་པ། འོ་དེ་འདྲ་རེད། དེ་ཚོ་ཚང་མ་རིམ་པས་རིམ་པས་བྱེད་དགོས་ཡ་ཅིག་རེད་མ་གཏོགས་ལམ་སང་ཁོ་རང་དང་ཞེས་ང་ཚོ་རྒྱན་བརྒྱབ་ནས་ཅིག་དེ་འདྲ་ཆེན་པོ་འདྲ་མཐོང་གི་འདུག་ལོ་ཊི་རག་ནས་འོ་དེ་འདྲའི་ནང་བཞིན་ཡོང་མ་རེད། འོ་འདི་ཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ཨ་ནི་འདི་དང་མཉམ་དུ་བོད་སྨན་ཟ་ཐུབ་ན་ཡག་པོ་ཡོད། དེ་ཚོའི་རིགས་ལ་ཕྱི་རྒྱལ་གྱི་སྨན་ཟ་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཕྱི་རྒྱལ་གྱི་སྨན་ཟས་ནས་ཕན་ཡ་ཡོད་མ་རེད། ཕྱི་རྒྱལ་སྨན་དེ་གི་གནས་སྐབས་ཅིག་ཁྱེད་རང་གི་སེམས་ཚོར་གྱི་ཨ་ནི་ཅིག་ཡ་གི་གི་ཀླད་པའི་ནང་ཡིན་ནའི་རེད། གཟུགས་པོའི་ནང་ལོགས་ཡིན་པ་ཡིན་ནའི་རེད། ག་པར་ཡིན་པའི་ཁྱེད་རང་ལ་ལེགས་ཉེས་ཀྱི་དབྱེ་བ་ཕྱེ་བསྡད་མཁན་གྱི་ཨ་ནི་ཅིག་ཚོར་བ་སྤྲད་མཁན་དེ་ཁོས་བཀག་འགྲོ་གི་རེད། བཀག་ཡིན་དུས་ཁྱེད་རང་བསམ་ན་དྲག་སོང་བསམ་གྱི་ཡོད་རེད་དེ་དྲག་གི་མ་རེད། འདིས་གནོད་ཀྱི་རེད། རེད་པ། འདི་གིས་གནོད་པ་དང་གཅིག་མ་འོངས་པ་ལ་དྲན་པ་སྐྱོ་པོ་ཆགས་ཀྱི་རེད། གཅིན་པ་ཡང་སེ་འགྲོ་གི་རེད། མཁལ་མ་སྐྱོ་པོ་ཆགས་ཀྱི་རེད། རུས་ཁོག་སོབ་སོབ་ཆགས་ཀྱི་རེད། མིག་སྐྱོ་པོ་ཆགས་ཀྱི་རེད། ཚང་མ་འདི་ནས་ཡོང་གི་རེད། དེ་ཚོ་ལ་བོད་སྨན་ལས་ཡག་ག་རྩ་བ་རང་ནས་ཡོད་མ་རེད། འོ་འདི་རེད། རེད་པ། འོ་དེ་འདྲ་རེད། ཨ་ནི་གསུངས་དང་། ད་ང་རྩ་དེ་ཡོང་ངེས་ཡིན་བསྡད་མཁན་དེ་ཡོད་རེད། གཉིད་ཁུག་མི་འདུག་སེམས་སྐྱིད་པོ་མི་འདུག་ཟེར་མཁན་དེ་འདྲ་རིགས་གསུམ་ཅིག་ཡོང་གི་རེད། ངས་ཁོང་ཚོ་ལ་དེ་འདྲའི་དེ་འདྲའི་འགྲེལ་བཤད་བརྒྱབ། ཨ་ནི་ངས་བོད་སྨན་ཅིག་སྤྲད་དེ་ད་གཉིད་སྐྱིད་པོ་ཞེ་པོ་ཁུག་སོང་། དཀའ་ངལ་ཚང་མ་སེལ་ཟེར་མཁན་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ཁོ་ཉི་མ་10་15་ནང་ལ་དྲག་འགྲོ་གི་འདུག་འོ་དེ་འདྲ་ཡོད་རེད། སོ་སོ་སྨན་བཏང་ཤེས་ནས་ང་ཚོ་མང་པོ་ཅིག་གིས་བོད་སྨན་དེ་རྒྱུན་རིང་པོ་ཟ་དགོས་རེད་ཟེར་ཡ་དེ་ནོར་བ་རེད། ནོར་བ་རེད་ད། བོད་སྨན་དེ་ཅིག་བོད་སྨན་ཡིན་ནའི་རེད། རྒྱ་སྨན་ཡིན་པའི་རེད། སྨན་བཅོས་ཀྱི་ན་ཚ་རྒྱུན་རིང་པོ་ཟ་དགོས་མཁན་ཅིག་ལ་བོད་སྨན་དང་རྒྱ་སྨན་གཉིས་ཀ་རྒྱུན་རིང་པོ་ཟ་དགོས་རེད། ཨ་ནི་ན་ཚ་རིགས་གཅིག་ལ་བོད་སྨན་དང་རྒྱ་སྨན་གཉིས་ཀ་རྒྱུན་རིང་པོ་ཟ་དགོས་ཡ་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མ་མཐའ་རྒྱུན་འབྱམས་ཤུགས་ཆེན་པོ་གཅིག་ག་རེ་འདུག་ཟེར་ན་བོད་སྨན་རྒྱུན་རིང་པོ་ཟ་དགོས་ཟེར་ཡ་དེ་ན་ཚ་ཚང་མ་ལ་བོད་སྨན་རྒྱུན་རིང་པོ་ཟ་དགོས་ཀྱི་ཡོད་པ་ལྟ་བུ་ཅིག་བཤད་ཀྱི་འདུག་འདི་ནོར་རེད། འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། ང་རང་གི་ཉམས་མྱོང་ཁོ་རང་སྒང་ལ་ངས་ནད་པ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཅིག་གཉིད་མ་ཁུག་མཁན་སེམས་འཁྲུག་བསྡད་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཉི་མ་10་15་སྨན་སྤྲད་ནས་སེམས་དྲག་འགྲོ་བསྡད་མཁན་དཔེ་མང་པོ་རེད། འོ་འདི་ངས་ཁྱེད་རང་ཚོ་ལ་མར་ཞུ་འདོད་བྱུང་སོང་བ། འོ་དེ་འདྲ་རེད། ཨ་ནི་གསུངས་ན་ད་དྲི་བ་ཡོད་པས་རྣམ་པ་ཚོ། ད་དེ་རིང་གི་བརྗོད་གཞི་དེ་ཨ་ནི་བུད་མེད་ཀྱི་ན་ཚ་དང་འབྲེལ་བ་རེད། དེ་ཡང་པྲི་མེ་ནོ་པོ་སི་དང་མེ་ནོ་པོ་སི་སྐོར་ལ་རེད། ཨ་ནི་རྣམ་པ་ཚོ་གིས་དེ་ཚོ་དོ་སྣང་བྱེད་ཐུབ་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད་ཞུ་བ་ཡིན། སྨན་པ་ལགས་ཞལ་པར་ཨང་གྲངས་ཤིག་གནང་རོགས་གསུངས་འདུག་ད་གུས་པ་གི་ཁ་པར་ཨང་གྲངས་འདི། ཨོ་ངའི་ཁ་པར་ཨང་གྲངས་འདི་ཡིན། རེད་པ། ཨ་ནི་ང་ལ་འདིའི་སྒང་ནས་འབྲེལ་བ་གནང་ཤོག་འཚམས་འདྲི་ཡོད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་བུད་མེད་ཀྱི་འཕྲོད་བསྟེན་འདི་ཧང་སང་ཡག་གི་གལ་ཆེན་པོ་རེད། ང་ཚོ་བུ་གཅིག་བདེ་པོ་མ་བྱུང་བ་ཡིན་ན་བུ་ཁོ་རང་གཅིག་པུ་མ་གཏོགས་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། བུ་མོ་གཅིག་བདེ་པོ་མ་བྱུང་བ་ཡིན་ན་ལྷག་པར་དུ་བུ་མོ་སྦྲུམ་མ་གཅིག་བདེ་པོ་མ་བྱུང་བ་ཡིན་ན། ཨ་མ་དེ་གི་གཟུགས་པོ་འཕྲོ་བརླག་འགྲོ་གི་རེད། ཁོག་པའི་ནང་ལ་ཡོད་མཁན་སྤུ་གུ་དེ་གི་གཟུགས་པོ་འཕྲོ་བརླག་འགྲོ་གི་རེད། དེ་འདྲ་སོང་ཙང་དུས་སང་དུས་ཚོད་ལ་ཨ་ནི་སྤུ་གུ་མང་པོ་གཅིག་ཨ་ནི་གཅིག་ཨིན་ཇི་ཡིན་ད་ཨོ་ཊི་ཛམ་གྱི་ན་ཚ་སྐྱེ་ཡོང་གི་འདུག་ཨ། དེ་ཚོ་ཚང་མ་ཨ་མའི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ཨ་མའི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ད་ཨ་མའམ་བུད་མེད་ཀྱི་འཕྲོད་བསྟེན་དེ་ཧང་སང་ཡག་གི་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་ཀྱི་འགན་གཅིག་འཁྱེར་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཨ་ནི། ད་ངས་འདི་འདྲས་ཟེར་ཅིག་བཤད་བསྡད་པ་ཡིན་ན་གང་ལྟར་མི་5000་6000་ཁྲི་འདི་འདྲས་ལ་ཕན་ཐོགས་ཀྱི་རེད། ཡིན་ནའི་སྤྱི་ཚོགས་སྤྱི་ཡོངས་ལ་ཕན་གྱི་རེད་ཟེར་ན་ཕན་ཁག་པོ་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་གཅིག་གི་འགན་ཅིག་འཁྱེར་དགོས་འདུག་འོ་དེ་ཞུ་གི་ཡིན། ད་རྣམ་པ་ཚོ་གིས་འདི་ནང་ལོགས་ལ་དངོས་གནས་ཀྱི་སྤྱི་ཚོགས་ཀྱི་འགན་འཁྱེར་གཞན་ལ་ཕན་ཐོགས་ཡག་ཅིག་དང་ཨ་ནི་ལྷག་པར་དུ་མི་རིགས་ལ་བསམ་བཏང་ཐུབ་མཁན་གྱི་ལ་རྒྱ་ཅན་འདི་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་གིས་འདི་འདྲས་ཡང་བུད་མེད་རང་གི་འཕྲོད་བསྟེན་སྒང་ལ་ཚོགས་པ་བཙུགས་ནས་འཕྲོད་བསྟེན་གོ་རྟོགས་སྤེལ་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཡོང་ས་རེད། འདི་འདྲས་ལ་ཡང་དང་བླངས་ཐོན་མཁན་ཡིན་ན་འགན་གཙོ་བོ་དེ་ངས་འཁྱེར་དགོས། འོ་འདི་འདྲས་ཅིག་ཞུ་འདོད་བྱུང་ཟེར་བ། ཨ་ནི་གསུངས་དང་ད་རྣམ་པ་ཚོ་གཞན་དག་དྲི་བ་ཡོད་པས་བསྟན་ཟོས་རེད། འོ་ད་དེ་འདྲའི་ཅིག་ཡིན། ཨ་ནི་རྣམ་པ་ཚོ་ད་དྲི་བ་ཡོད་པས། དྲི་བ་ཡོད་ན་ངས་དྲི་བ་མཐའ་མ་དེ་ལ་ལན་ཞིག་རྒྱག་གི་ཡིན། ཨ་ནི་དེའི་གཞུག་ནས་ཨ་ནི་ང་ད་དུས་ཚོད་དེ་ཟིན་སོང་། ཆུ་ཚོད་1་དང་ཕྱེད་ཀ་བཤད་བཞག་ངས་ཨ་ནི་མཚམས་བཞག་གི་ཡིན། དྲི་བ་ཡོད་པས་རྣམ་པ་ཚོ། རང་རེ་ལ་མཚོན་ན། རང་རེ་ལ་མཚོན་རྟགས་དེ་ཚང་མ་ཡོང་བ་ཕལ་ཆེར་ཕྱི་ལུགས་སྨན་པ་མ་གཏོགས་ཟ་མྱོང་མེད། དེ་རིང་དེ་བྱས་ན་ཡིན་ན་ཟ་ཟ། དབྱངས་ཅན་ལྷ་མོ། རང་རེ་ལ་མཚོན་ན་ས་རྟགས་དེ་ཚང་མ་ ཡོང་བ་ཕལ་ཆེར་ཕྱི་ལུགས། རང་རེ་ཕྱི་ལུགས་སྨན་མ་གཏོགས་ཟ་མྱོང་མེད། དེ་རང་རེད། དེ་བྱས་ནས་ཡིན་ནའང་ཟེར། ཨ་ནི་ད་ལྟ་དབྱངས་ཅན་ལྷ་མོ་ལགས་རང་གིས་ཁྱེད་རང་གི་ད་ལྟ་དཀའ་ངལ་འདི་ལ་ཨ་ནི་ཕྱི་ལུགས་ཀྱི་སྨན་མ་གཏོགས་ཟ་མྱོང་མེད་ཟེར། ཨ་ནི་འདི་སོམས་དང་འདི་འདྲའི་གི་ཡིན་གྱི་རེད་པས་སྐད་ཆ་དྲིས་ཀྱི་འདུག་ཏན་ཏན་འདི་འདྲའི་ཡོང་སྲིད་ཀྱི་རེད། རེད་བ། ཡིན་སྲིད་ཀྱི་རེད། ཁྱེད་རང་ཚོ་བུད་མེད་ཀྱི་ན་ཚའི་སྐོར་ལ་ཕྱི་ལུགས་ཀྱི་སྨན་ལས་བོད་སྨན་ལྡབ་ཁོ་རང་གི་ཡག་ག་འདུག་ད་འདི་ངས་ཁྱེད་རང་ཚོ་ཐག་ཆོད་ནས་བཤད། རེད་བ། ཁྱེད་རང་ཚོ་བོད་སྨན་དགོས་ཀྱི་འདུག་ན་ང་ལ་ཚུར་འབྲེལ་བ་བྱེད་ཤོག་རེད་བ། འོ། བཀྲ་ཤིས་བུ་ཁྲིད། Do you have any medicine for pre-menopause? འོ། བཀྲ་ཤིས་བུ་ཁྲིད་ལགས། Pre-menopause དང་menopause གཉིས་ཀ་ལ་བོད་སྨན་ཧང་སང་ཡག་པོ་ཡོད་རེད། བོད་སྨན་ཡག་ཤོས་རེད། དེ་ཚོ་pre-menopause དང་menopause ཟེར་ཡ་དེ་ཚོ་རླུང་དང་འབྲེལ་བ་ཡོད་རེད། རླུང་དང་། རླུང་གི་སྐོར་ལ་བོད་སྨན་ལས་ཡག་ག་ཅིག་ཡོད་མ་རེད། འཛམ་བུ་གླིང་ཁོ་རང་སྒང་ལ་སྐད་ཆ་དྲང་པོ་བཤད་པ་ཡིན་ན་ཕྱི་ལུགས་ཀྱི་རླུང་ཟེར་ཡ་དེ་ངོས་འཛིན་ཐུབ་ཀྱི་མ་རེད། འོ་འདི་ཁྱེད་རང་ཚོ་ཤེས་དགོས་ཀྱི་ཡོད་རེད། ད་ངས་འདིའི་སྐོར་ལ་མགྱོགས་པོ་ངས་YouTube ཅིག་བཟོ་གི་ཡིན་རེད་བ། Pre-menopause དང་menopause མེ་རེ་མེ་རེ་ངོ་རེ་སྐོར་རེ་ང་ལ་འགྲེལ་བ་བཤད། ཨེ་འདི་ཕྱི་ལུགས་ཀྱི་སྒང་ནས་འགྲེལ་བརྗོད་བྱེད་སྟངས་ཅིག་དང་ང་ཚོ་བོད་སྨན་སྒང་ནས་འགྲེལ་བརྗོད་བྱེད་སྟངས་འདི་འོ་འདི་བཤད་པ་ནི་ཁྱེད་རང་ཚོ་ཏག་ཏག་ཧ་གོ་གི་རེད་བ། འོ་འདི་འདྲས་རེད། Does food poison makes bitter tongue? རེད། Food poison གི་ལྕེ་ལེ་ཁག་ཏི་ཡོང་ཡ་དེ་འདྲ་ཡོང་ཆོག་གི་རེད་དེ། Food poison ཚང་མ་དང་འབྲེལ་བ་ཡོད་མ་རེད། འདི་ཁྱེད་རང་གི་ཕོ་བ་དང་འབྲེལ་བ་ཡོད་རེད། ཁྱེད་རང་གི་ཕོ་བ་སྐྱོ་པོ་ཡོད་པ་ཡིན་ན། ཨ་ནི་སྐབས་རེ་སྐབས་རེ་ཕོ་བ་གི་རྐྱེན་བྱས་ནས་བཤལ་བ་དང་སྐྱུག་པ་འདི་འདྲའི་གི་མཉམ་དུ་ཨ་ནི་མ་ནས་ཡག་གི་ང་ཚོ་གི་ཕོ་བ་ནང་གི་འདི་འབྱོར་རེད། ཆུ་འབྱོར་བ་ཕུ་གུ་འདི་ཡང་། ལྕེ་ལེ་མིད་པ་སྒང་ལ་འཁྱེར་ཡོང་དུས་ཙ་ནས་ཨེ་ནི་ཁོ་ལྕེ་ལེ་དེ་bitter ཆགས་ཡོང་། ཁག་ཏི་ཆགས་འགྲོ་ར། འོ་དེ་འདྲའི་དེ་འབྲེལ་བ་ཡོད་རེད། Food poison light ཡང་པོ་དེ་འདྲ་ཡིན་པ་ཡིན་ན་གྲོད་ཁོག་བཤལ་དེ། Food poison དེ་སྡུག་ཅག་དེ་འདྲ་ཡིན་ན་གྲོད་ཁོག་བཤལ་སྐྱུག་ཚ་བ་འཕར་ཞེ་པོ་བྱེད་ཀྱི་རེད། དེ་ལས་food poison དེ་ལས་རིམ་པ་མི་འདྲ་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད། ད་ལྕེ་ལེ་ལ་ཁག་ཏི་ཆགས་པ་ཚང་མ་food poison རེད་པས་ཟེར་ན་ཡང་ཁྱབ་པ་ཡོད་མ་རེད། ཡང་གྲོད་ཁོག་བཤལ་བ་ཚང་མ་ཨེ་ནི་food poison རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། འོ་འདི་ཚོ་དབྱེ་བ་ཕྱེ་དགོས་པ་རེད། བཀྲ་ཤིས་བུ་ཁྲིད། Talk a little more about pre-menopause. I am 42 and I am in the stage. Thank you for advice. ད་ད་ལྟ་ངས་pre-menopause དང་menopause སྒང་ལ་སྒང་འདི་ལ་ཡག་ཐག་ཆོད་བཤད་ཡོད། ཁྱེད་རང་སྒང་འདི་ནས་ཡག་པོ་ཅིག་ཉན་དང་། འོ་འདིའི་སྒང་ནས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། རེད་བ། འོ་སྒང་འདི་ནས་ཆ་ཚང་ཅིག་ངས་བཤད་ཡོད། ག་རེ་ག་རེ་ཡོང་གི་ཡོད་མེད། ག་འདྲས་ག་འདྲས་བྱེད་དགོས་ཡོད་མེད། ཨེ་ནི་ཟས་སྤྱོད་ག་རེ་འཛེམ་དགོས་ཡོད་མེད། ཨེ་ནི་སྨན་བོད་སྨན་བསྟེན་ན་ཡག་ག་ཡོད། རྒྱ་སྨན་བསྟེན་ན་ཡག་ག་ཡོད། འདིའི་སྐོར་ཆ་ཚང་ཅིག་བཤད་ཡོད། འོ་འདི་ད་ག་འདྲ་pre-menopause ལབ་ཡིན་ན་ཟླ་མཚན་མ་ཆད་གོང་གི་བུ་མོ་གི་ཨིན་ཇི་ཡིན་ན་hormone བཤད་ཡོང་གི་རེད། བུ་མོ་གི་གཟུགས་པོའི་ནང་ལོགས་ལ་འཁྲུག་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། འོ་འདི་རེད། ད་འདིའི་སྐབས་ལ་ནད་རྟགས་འདི་symptom འདི་བུ་མོ་ཚང་མ་ལ་གཅིག་པ་ཡོང་གི་རེད་ཟེར་ན་ཡོང་གི་མ་རེད། བུ་མོ་ཚང་མ་རང་བཞིན་ཁ་ཁ་རེད་བ། དེ་འདྲ་སོང་ཙང་མི་འདྲ་མི་འདྲ་ཡོང་གི་རེད། འོ་འདི་སེམས་ལ་བཞག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ད་ག་རང་ཡིན། ཨེ་ནི་རྗེས་མ་མཇལ་ཡོང་། ཨེ་ནི་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རྣམ་པ་ཚོ་ལ་ཞུས་པ་ནང་བཞིན་རྣམ་པ་ཚོ་གིས་བུད་མེད་ཀྱི་ན་ཚ་དང་འབྲེལ་བའི་སྐོར་ལ་རྣམ་པ་ཚོ་གིས་ཡང་སྤྱི་ཚོགས་ལ་ཞབས་ཕྱི་ཞུ་འདོད་ཡོད་པ་ཡིན་ན་ང་མཉམ་དུ་ཨེ་ནི་ང་ཚོ་གིས་འདི་འདྲས་ཞིག་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨེ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས།